ཨོ། བླ་དཀར་ཚང་ནང་བཞུགས་ཡོད་པའི་ནི། ཚོགས་གཙོ་གཙོས་པའི་ཚོགས་མི་ཚང་མ་ལོ་ལ་ཡ། ཡུལ་དུས་འཚམས་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ཁ་སང་ཉི་མ་ཁ་ཤས་ཅིག་སྔོན་ནས་འདུག་ཟེར་ཡ། ད་ལྟ་ང་ཚོ་ཚོགས་པ་འདི་ནང་བཞུགས་ཡོད་པའི་ད་ལྟ་གཅན་བཟོད་རྒྱམ་ལགས་ཡོད་རེད་བ། ཨོ་ཁོ་རང་ང་ལ་ཡ་ད་ལྟ་འབྲེལ་བ་ཞུས་བྱས་ནི། ཁྱོད་རང་གི་སྔས་མ་ད་ལྟ་འདི་ག་རེ་ཞུ་དགོས་རེད། གོར་བོད་དམག་འཁྲུག་སྐོར་ལ་ཡ་ནི་འདི་འདྲའི་ག་རེ་ཞུ་དགོས་རེད། དཔྱད་རྩོམ་ཅིག་སྤེལ་ཤག་ད་ནང་བཞིན་ད་ལྟ་སྔས་མ་ད་ལྟ་ངས་མ་སི་ཊར་གི་ད་ལྟ་ཐི་སི་ཅིག་ཡོད་རེད་བ། ད་གཙུག་ལག་རབ་འབྱམས་པའི་ད་ལྟ་དཔྱད་རྩོམ་ཅིག་མཐར་ཕྱིན་དཔྱད་རྩོམ་འདི་ཡས་ད་ལྟ་དེའི་སྒང་ལ་ཡ་བྲིས་ཡོད་རེད། གོར་བོད་དམག་འཁྲུག་རིམ་པ་གསུམ་གྱི་སྐོར་ལ་ཡ་གཅིག་བྲིས་ཡོད་རེད། དེ་ནས་ད་ལྟ་ང་ད་འབུམ་རམས་པའི་དཔྱད་རྩོམ་འདི་ཡང་ད་ལྟ་ང་ཚོ་ག་རེ་ཞུ་དགོས་རེད། ད་གོར་ཁ་དང་ད་བོད་གཉིས་ཀྱི་བར་གྱི་ད་ག་རེ་ཞུ་ཆབ་སྲིད་དང་ཚོང་དོན་གྱི་འབྲེལ་བ་འོ་འདི་འདྲས་ཅིག་ཡིན་པ་རེད། བྱས་ཙང་ད་ངས་དེ་ནས་མ་ཅིག་གི་ནམ་རྒྱུན་ང་རང་ཚོ་བོད་པའི་ལོ་རྒྱུས་ཡིག་ཆ་ཁག་ནང་ལ་གསལ་ཡོད་པ་འདི་ད་རྣམ་པ་ཚང་མས་མཁྱེན་གསལ་རང་རེད། ད་ཅིག་གི་ག་རེ་ཞུ་དགོས་རེད། རྡོ་རིང་པཎྜི་ཏའི་རྣམ་ཐར་ཟེར་ལ་སོགས་པ་དང་ད་ག་ཅིག་ད་སྲིད་དོན་རྒྱལ་རབས་དང་དེ་འདྲ་ང་ཚོ་དེ་ཚོའི་ནང་ལ་ད་ཏིས་ཏིས་ཞིག་གསལ་ཡོད་རེད་མ་གཏོགས་ཞིབ་ཕྲ་ཞིག་གསལ་ཡོད་མ་རེད། ལྷག་པར་དུ་ཅིག་གི་གནད་དོན་མང་པོ་ཅིག་ཐོག་ལ་ཡང་གནས་ཚུལ་དེ་རིང་གསར་པ་འདྲ་པོ་ཅིག་ཏན་ཏན་ཆགས་བསྡད་ཀྱི་རེད། དེ་ཡང་ད་ག་རེ་ཟེར་ན་དབྱིན་ཇིའི་ལོ་རྒྱུས་ཡིག་ཆ་དེ་འདྲ་ནང་ནས་ཁ་ཤས་ཁ་ཤས་གསལ་གྱི་འདུག་བ། འོ་དེ་འདྲ་ཡིན་དུས་ཙང་ངས་དེ་རིང་དུས་ཚོད་དེ་ནས་མ་ད་ཆུ་ཚོད་ཕྱེད་ཀ་རིང་མ་གཏོགས་ཡོད་མ་རེད་བ། འོ་དེའི་དུས་ཚོད་དེ་བེད་སྤྱད་བྱས་གོར་བོད་དམག་འཁྲུག་རིམ་པ་ད་སྤྱིར་བཏང་གསུམ་བྱུང་ཡོད་རེད། ད་སྤྱིར་བཏང་གོར་བོད་དམག་འཁྲུག་རིམ་པ་ག་ཚོད་བྱུང་ཡོད་མེད་དེའི་ཐོག་ལ་ཡང་རྩོད་གཞི་མང་པོ་ཡོད་རེད་ལ། ལྷག་པར་དུ་ནམ་རྒྱུན་ང་ཚོ་ད་ཡོངས་གྲགས་ཀྱི་གཉིས་མ་གཏོགས་གསུམ་འདོད་པའི་ལུགས་སྲོལ་ཡོད་མ་རེད་བ། གོར་བོད་དམག་འཁྲུག་རིམ་པ་གཉིས་བཤད་ཀྱི་ཡོད་རེད། གོར་བོད་དང་པོ་དེ་ཨ་ནི་1788་ལོ་དེ་བ་ཅིག་བྱུང་། ཨ་ནི་གོར་བོད་དམག་འཁྲུག་གཉིས་པ་དེ་1858 55་ལོར་དེ་བ་བྱུང་། མ་གཏོགས་གོར་བོད་དམག་འཁྲུག་དང་པོ་དེའི་སྐོར་ལ་ཡང་བོད་པའི་ལོ་རྒྱུས་ཡིག་ཆ་ཁག་ནང་ཕལ་ཆེར་གསལ་ཁ་ཅིག་མེད་བསྡད་པ་ཅིག་རེད། བྱས་ཙང་ད་ངས་ད་ལྟ་གཏམ་བཤད་འདི་ད་ག་རེ་ཞུ་ནས་ཕལ་ཆེར་ག་རེ་ཞུ་རེད། ཚོགས་ཐེངས་གསུམ་དང་ནང་ལོགས་ལ་ཕལ་ཆེར་ཞུས་ན་ཡག་ག་ཡོད་རེད་བསམ་གྱི་འདུག་ར། དེ་རིང་གོར་བོད་དམག་འཁྲུག་ཐེངས་དང་པོ་འདིའི་སྐོར་ལ་ཞུས། འདིའི་རྗེས་དེ་བ་ཡང་དུས་ཚོད་བྱུང་བ་དང་གོར་བོད་དམག་འཁྲུག་ཐེངས་གཉིས་པ་འདིའི་སྐོར་ལ་ཐེངས་གཅིག་ཞུས། འདིའི་རྗེས་ལ་ཡང་གོར་བོད་དམག་འཁྲུག་ཐེངས་གསུམ་པ་འདིའི་སྐོར་ལ་ཞུས། དེ་བྱས་ནས་གང་ལྟར་ག་རེ་ཞུ་རེད། ད་ཚོགས་ཐུན་གསུམ་ནང་ལོགས་ལ་འདུག་སེ་ཡང་སྡོམ་ཅིག་རྒྱག་ཐུབ་ན་བསམ་དྲན་སོང་ར། འོ་ལགས་སོ། ད་དེ་ནས་དེ་རིང་ང་དེ་ཡ་སྐབས་སུ་བའི་བཤད་ཡག་འདི་ག་རེ་ཟེར་ན་གོར་བོད་དམག་འཁྲུག་ཐེངས་དང་པོ་འདིའི་སྐོར་ལ་ཡ་ཅིག་ཞུ་གི་ཡིན་རེད་བ། ད་གོར་ཁ་ཟེར་འདི་ད་དེང་སང་ཡིན་པ་ནི་ང་ཚོ་ད་ནེ་པཱལ་ལབ་ཀྱི་རེད་བ། ད་ནི་ཕོ་ཨར། བལ་ཡུལ་རྒྱལ་ཁབ་ནང་ལོགས་ལ་ཡོད་པའི་ད་གོར་ཁ་ཟེར་འདི་བཤད་སྟངས་མི་འདྲ་མང་པོ་ཅིག་འདུག་འགའ་ཤས་ཟེར་ན་རིགས་གཅིག་གི་མིང་རེད་ལབ་ཀྱི་འདུག་བ། གོར་ཁ། གོར་ཁ་གི་མི་རིགས་བྱས་ནས་ཨ་ནི་འདུག་ཟེར་ཡ་ད་ག་རེ་ཞུ་རེད། རྒྱལ་ཁབ་ལ་ཕར་མིང་ཆགས་བསྡད་པ་འདི་འདྲ་དང་ཡང་འགའ་ཤས་ཅིག་ག་རེ་ཟེར་ན་ག་རེ་གོར་ཁན་ཟེར་ཅིག་ལབ་འདུག་གང་ལྟར་རྒྱ་གར་གྱི་བྲམ་ཟེ་འདི་འདྲ་ཅིག་ཕར་བལ་ཡུལ་ལ་ཕར་སླེབས་བྱས་ཨ་ནི་བྲམ་ཟེའི་མིང་འདི་ནས་ཨ་ནི་ག་རེ་ཟེར་ན་ས་ཆ་ཆུང་ཆུང་འདི་ཡ་མིང་ཐོགས། ཨ་ནི་འདི་ནས་འདི་ཆེ་རུ་ཕྱིན་ཕྱིན་བྱས་འདུག་སེ་གོར་ཁ་ཟེར། གང་ལྟར་འདི་འདྲའི་ཆགས་པའི་ལོ་རྒྱུས་འདྲ་པོ་ཅིག་བཤད་སྟངས་མང་པོ་ཅིག་འདུག་ར། གང་ལྟར་ཀྱང་ད་ལྟའི་སྐབས་སུ་བའི་གོར་ཁ་ཟེར་འདི་ད་དེང་སང་ང་ཚོས་ངོས་འཛིན་བྱེད་ཡག་གི་ཨ་ནི་ད་བལ་ཡུལ་ཟེར་ནས་འདྲ་འདུག་ཨ་ནི་ནེ་པ་ལི་ཟེར་ནས་འདྲ་འདུག་ཨ་ནི་རྒྱ་མིའི་སྐད་ལ་ད་ནི་ཕོ་ཨར་ཟེར་འདི་ལ་ཡ་ད་གོ་ན་འགྲིག་ཡོད་རེད་བ། དེ་གཅིག་བྱས། ད་དེ་ནས་དེ་རིང་ངས་དེ་ནས་མ་གནད་དོན་ཁ་ཤས་ཅིག་སྐོར་ལ་ཡ་ཞུ་གི་ཡིན་རེད་བ། དང་པོ་འདི་ད་ལྟ་ང་ཚོ་བལ་ཡུལ་ཟེར་འདི་རྒྱལ་ཁབ་ཅིག་རྡོག་རྡོག་ཅིག་འདུག་བ། ད་རྒྱལ་ཁབ་རང་བཙན་པ་ཅིག་འདི་མ་བྱུང་པའི་སྔོན་ལ་ཡ་ད་ལྟ་ད་དུས་རབས་15 16 17་འདིའི་སྐབས་དེ་བ་ཡིན་པ་ཡིན་ན་ད་ལྟ་བལ་ཡུལ་འདི་རྒྱལ་ཕྲན་གསུམ་ལ་འདུག་ག་སྔས་མ་ང་རང་ཚོ་བོད་ནང་ལ་ཡ་ད་ག་རེ་ཞུ་དགོས་རེད། རྒྱལ་ཕྲན་སིལ་མ་12་དང་རྒྱལ་ཕྲན་སིལ་མ་40་ཟེར་ལ་སོགས་པ་འདི་འདྲ་བྱུང་ཡོད་རེད་བ། འདི་ནང་བཞིན་བྱས་བྱས་དུས་རབས་15 16་འདི་བ་དང་དེའི་སྐབས་ལ་ཡ་བལ་ཡུལ་ནང་ལོགས་ལ་ཡ་རྒྱལ་ཕྲན་ཁག་གསུམ་འདུག་ག་ཀ་ཐ་མན་ཌུ་གཅིག་བྱས། ཨ་ནི་པ་ཏན་ཟེར་གཅིག་བྱས། ཨ་ནི་བག་ཏ་པུར་ཟེར་ས་ཆ་འདུག་ཟེར་ཡ། ད་རྒྱལ་ཕྲན་ཁག་གསུམ་བྱས། ཨ་ནི་རྒྱལ་ཕྲན་རེ་རེ་རེ་ནང་ལོགས་ལ་ཡ་ག་རེ་ཟེར་ན་ཨ་ནི་རྒྱལ་པོ་རེ་རེ་བྱས་ནས་གང་ལྟར་ཨ་ནི་བལ་ཡུལ་འདི་ད་ལྟའི་བལ་ཡུལ་རྒྱལ་ཁབ་ཆེན་པོ་འདི་ཆེན་པོ་བྱས་ནས་ད་ག་རེ་ཞུ་དགོས་རེད། རྒྱལ་ཁབ་རང་བཙན་པ་འདི་སྐབས་དེ་དུས་རྒྱལ་ཕྲན་གསུམ་གྱིས་འདུག་ཟེར་ཡ་ག་རེ་ཞུ་དགོས་རེད། ད་ཁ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 ་སོ་སོ་བྱས་ནས་འདུག་ཟེར་ཡ་ད་སྲིད་དབང་དབང་སྒྱུར་བྱས་བསྡད་པ་ཅིག་རེད། འོ་དེ་འདྲ་ཅིག་རེད་ཤག་ད་དེ་ནས་འདིའི་ནང་ལོགས་འདི་ནས་ག་རེ་ཟེར་ན་ད་ཁོ་རང་ཚོ་ནང་ཁུལ་ཡང་ཅིག་ག་རེ་ཞུ་དགོས་རེད། ཕར་ཚུར་ཅིག་གི་གཅིག་བ་གཅིག་ལ་མ་འདུས་པའི་དབང་གིས་ཁོ་རང་ཚོ་ནང་ཁུལ་ཅིག་གི་དམག་འཁྲུག་འདྲ་མང་པོ་ཞེ་པོ་དེ་བརྒྱབ་ཤག་རེད་བ། བརྒྱབ་བྱས་ཨ་ནི་མཐའ་མ་འདི་ལ་ག་རེ་ཟེར་ན་ད་ལྟ་1769་ལོ་རེད་བ། དུས་རབས་18་པ་རེད་བ། 1769་ལོ་འདི་ལ་ཨ་ནི་ག་རེ་ཟེར་ན་ད་ག་རེ་ཟེར་དགོས་རེད། པ་ པྲི་ཐི་བི་ནཱ་ར་ཡན་ཤཱ་ལབ་མཁན་བྱུང་འདུག་བ། ད་རྒྱལ་པོ་ཅིག་ར། པྲི་ཐི་བི་ནཱ་ར་ཡན་ཤཱ་ཁོ་རང་གི་སྐབས་ལ་ཡ་ཨ་ནི་ག་རེ་ཟེར་ན་ད་ཅིག་གི་ད་ལྟ་རྒྱལ་ཕྲན་གཞན་དག་དེ་གའི་ཚང་མ་ལོ་དབང་དུ་བསྡུས་རྗེས་ཨ་ནི་ད་ལྟ་ད་ཉི་ཕོ་ཨར་ཟེར་ནས་ད་ནེ་པ་ལི་ཟེར་མཁན་གྱི་རྒྱལ་ཁབ་ཅིག་ད་རང་མཚན་པ་ཅིག་སྐབས་དེ་དུས་ནས་བྱུང་ཤག་ར། དེ་མ་གཏོགས་དེའི་སྔོན་ལ་ཡ་ད་རྒྱལ་ཕྲན་ཁག་སོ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 ་འདུག་ཟེར་ཡ་རེད་མ་གཏོགས་པའི་ཅིག་གི་རྒྱལ་ཁབ་རྡོག་རྡོག་ཅིག་བསྟན་ཡ་མི་འདུག་ར་བ། འོ་འདི་ཅིག་རེད། ད་འདི་ནས་དུས་རབས་17། ད་ང་རང་ཚོས་ད་འདི་ད་ངས་འདི་ནང་ལ་བཞིན་གོར་བོད་དམག་འཁྲུག་ཐེངས་དང་པོ་འདི་1625་དང་1630་བར་དེར་བྱུང་ཤག་ད་འདི་ང་ཚོ་བོད་ཀྱི་ལོ་རྒྱུས་ཡིག་ཆ་ཁག་ནང་ལ་ཡ་གསལ་ཁ་ཅིག་མི་འདུག་ར། དེ་འདྲའི་གི་གོར་བོད་དམག་འཁྲུག་བྱུང་ཡོད་པ་འདི་རྩ་བ་ཉིད་ནས་མི་འདུག་ད་དེ་ཡང་ག་རེ་ཟེར་ན་སྐབས་དེ་དུས་ཀྱི་ང་ཚོ་ག་རེ་ཞུ་བ་རེད། ད་བལ་ཡུལ་གྱི་གནས་སྟངས་ག་འདྲ་ཡོད་མེད། ད་ནང་བཞིན་བོད་པའི་གནས་སྟངས་ག་འདྲ་ཡོད་མེད་འདིའི་སྐོར་ལ་ཡ་མདོར་བསྡུས་བཤད་པ་ནི་ཕལ་ཆེར་ཁ་གསལ་པོ་ཆགས་འགྲོ་གི་རེད་བསམ་གྱི་འདུག་ར། བྱས་ཙང་ད་1625་ནས་30་ཟེར་དུས་ནས་ང་རང་ཚོ་བོད་པའི་ཆབ་སྲིད་ནང་གནས་སྟངས་ནི་ད་དཔེ་ཛ་དྲག་པོ་ཞེ་པོ་ཅིག་གི་གནས་སྟངས་རེད་བ། དབུས་ཀྱི་སྐྱིད་ཤོད་སྡེ་པ་དང་གཙང་གི་ད་སྡེ་པ་གཙང་པ་གཉིས་བར་ལ་ཡ་དམག་འཁྲུག་བརྒྱབ་རྗེས་ཁྱོད་ཤི་ང་གསོན་གྱི་འཐབ་རྩོད་རྣོ་ངར་དྲག་པོ་འདིའི་སྐབས་ཅིག་འཁེལ་བསྡད་ཡོད་རེད་བ། དེ་གཅིག་རེད་ཤག་ད་ག་ནང་བཞིན་པའི་ག་རེ་ཟེར་ན་བལ་ཡུལ་ནང་ལོགས་ལ་ལྟ་བུ་ལ་ཆ་བཞག་ན་ག་རེ་ཟེར་ན་ཀ་ཐ་མན་ཌུ་དང་གོར་ཁ་ཟེར་ཡང་ག་རེ་ཞུ་རེད། པར་ཊི་ད་ག་རེ་ཞུ་རེད། ཤོག་ཁག་གཉིས་བྱས་བྱས་ར། ཁོ་རང་གཉིས་ལ་ཡང་རྒྱལ་པོ་ཡོད་པའི་ལོགས་ཀ་བྱས་ར། ཀ་ཐ་མན་ཌུ་ད་དེང་སང་ང་ཚོ་ཡིན་ན་ད་ཕ་གི་ཡ་བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་ཌུ་ཡོད་ར། དེ་ཁོ་རང་ཡང་དཔེ་ཚོ་ག་རེ་ཞུ་རེད། ད་རྒྱལ་ཕྲན་ལོགས་ཀ་ཅིག་རེད་འདུག་ག་ཁོ་རང་ལ་ཡ་རྒྱལ་པོ་ཨ་ནི་པར་ཏབ་མ་ལ་ཟེར་ཅིག་ད་མ་ལ་རྒྱལ་རྒྱུད་ལབ་འདུག་ག་ང་ཚོ་ད་ཡིན་ན་ཅིག་ག་རེ་ཞུ་རེད། མ་ལ་རྒྱལ་རྒྱུད། འོ། དེ་འདྲ་ཅིག་བྱུང་ཤག་ར། ད་ནང་བཞིན་གོར་ཁའི་རྒྱལ་པོ་དེ་ཨ་ནི་རམ་ཤཱ་ཟེར་ཡང་ཤཱ་རྒྱལ་རྒྱུད། ད་བལ་ཡུལ་ལོ་རྒྱུས་ནང་ལ་ཡ་མ་ལ་གི་རྒྱལ་རྒྱུད་དང་ཤཱ་རྒྱལ་རྒྱུད་འོ་འདི་གཉིས་ཀྱིས་ཟིན་བསྡད་འདུག་ག་བལ་ཡུལ་དེ། བྱས་ཙང་ཁོ་རང་གཉིས་ཀའི་ག་རེ་ཟེར་ན་གཅིག་བ་གཅིག་ལ་མ་འདུས་པའི་གནས་སྟངས་ཅིག་ཆགས་བསྡད་འདུག་ག་བྱས་ཙང་ད་བལ་ཡུལ་གྱི་ནང་ལོགས་ལ་ཨ་ནི་པར་ཏབ་མ་ལ་གི་རྒྱལ་པོ་འདིས་དབང་བསྒྱུར་བྱས་པའི་ཀ་ཐ་མན་ཌུའི་རྒྱལ་ཕྲན་གཅིག་དང་། ད་ག་ནང་བཞིན་པའི་རམ་ཤཱ་གིས་ཨ་ནི་སྲིད་དབང་དབང་བསྒྱུར་ཞུས་པའི་གོར་ཁ་རྒྱལ་ཁབ་གཅིག་བྱས་ནས་འདི་གོར་ཁ་རྒྱལ་ཕྲན་གཅིག་བྱས་ནས་གོར་ཁ་དེ་གཉིས་བར་ལ་ཡ་ཅིག་ག་རེ་ཞུ་བ་རེད། གཅིག་བ་གཅིག་ལ་མ་འདུས་པའི་གནས་སྟངས་ཛ་དྲག་པོ་ཅིག་ཆགས་ཡོད། ཆགས་བསྡད་པ་གཅིག་བྱས། གཉིས་ཐད་ནས་ང་རང་ཚོ་བོད་ནང་ལ་ཡ་ད་གཙང་པ་སྡེ་པ་དང་སྐྱིད་ཤོད་སྡེ་པ་གཉིས་ཞེ་པོ་ཅིག་གི་ཕ་གི་ཡ་འཁྲུག་བསྡད་པའི་གནས་སྟངས་ཅིག་རེད་བ། ད་ཆོས་ལུགས་ནང་ནས་བཤད་ན་ད་བཀའ་བརྒྱུད་དང་དགེ་ལུགས་པ་གཉིས་འཁྲུག་བསྡད་ཡོད་ར། ད་ས་གནས་ཀྱི་དབང་དུ་བྱས་པ་ཡིན་ན་ད་ག་རེ་ཟེར་ན་སྡེ་པའི་དབང་དུ་བྱས་པ་ན་དབུས་ཀྱི་སྐྱིད་ཤོད་སྡེ་པ་དང་ཨ་ནི་གཙང་གི་ད་སྡེ་པ་གཙང་པའི་གཉིས་བར་ལ་ད་ཐུག་པ་ཞེ་པོ་ཅིག་འཁྲུག་བསྡད་པའི་གནས་སྟངས་རེད་བ། བྱས་ཙང་ད་ནམ་རྒྱུན་ང་ཚོ་བོད་པའི་གཏམ་དཔེ་ལ་ལབ་ཀྱི་ཡོད་རེད་བ། ནང་བཀྲ་མ་ཤིས་ན་ཨ་ནི་ཕྱི་དོན་མི་འགྲུབ། བྱས་ཙང་ང་རང་ཚོ་ད་སྐབས་དེ་དུས་ནས་1600་ད་བོད་གཞུང་སྡེ་པ་བོད་སྡེ་པ་གཞུང་ག་ར་1642་ལོ་ལ་དགའ་ལྡན་ཕོ་བྲང་འགོ་མ་བཙུགས་པའི་སྔོན། ལྷག་པར་དུ་ད་སྤྱི་ལོ་1600་ནས་642་བར་དུ་ད་དེ་འདྲའི་ཅིག་ལོ་20་30་ཧ་ལམ་ད་བོད་པའི་ག་རེ་ཞུ་རེད། ཆབ་སྲིད་གནས་སྟངས་ཛ་དྲག་པོ་ཞེ་པོ་ཅིག་ཡོད་རེད་བ། དབུས་དང་གཙང་གཉིས་བར་ལ་ཡ་ད་ག་རེ་ཞུ་རེད། ད་ཞེ་པོ་ཅིག་འདུག་ཟེར་ཡ། དམག་འཁྲུག་གི་ག་རེ་ཞུ་རེད། མེ་ལྕེ་འབར་བསྡད་པའི་སྐབས། འདིའི་སྐབས་དེ་དུས་རྩ་ནས་ལ་དྭགས་དང་བལ་ཡུལ་གཉིས་ཀྱིས་དེ་གོ་སྐབས་འདི་བླངས་འདུག་ག་ང་རང་ཚོ་བོད་པ་ནང་ཁུལ་ནང་མི་ནང་འཁྲུག་ཞེ་པོ་ཅིག་རྒྱག་བསྡད་པའི་སྐབས་ལ་ཡ། ལ་དྭགས་ཀྱི་རྒྱལ་པོ་ད་སེང་གེ་རྣམ་རྒྱལ་ལ་སོགས་པ་དེ་ཚོས་ཨ་ནི་གཅིག་གི་མངའ་རིས་བོད་ཀྱི་ནུབ་ཕྱོགས་ཀྱི་ས་ཁུལ་རོ། གོ་ཁེ་རེད། ཨ་ནི་ད་ག་རེ་ཞུ་རེད། རུ་ཐོག་རེད། དེང་སང་གི་སྟོད་མངའ་རིས་ཀྱི་ས་ཁུལ་མང་པོ་ཞིག་ལ་ག་རེ་ཟེར་ན་ལ་དྭགས་ཀྱིས་བཙན་བཟུང་བྱེད་ཡག་ཅིག་བྱས། གཉིས་པ་འདི་ལ་བལ་ཡུལ་གྱིས་ཨ་ནི་ག་རེ་ཟེར་ན་བོད་ཀྱི་ད་ལྷོ་ཕྱོགས་སུ་ཡོད་པའི་ང་ཚོ་ག་རེ་ཞུ་ད་དེ་ལས་ཡ་སྟོད་ཕྱོགས་ལ་དེང་སང་འདི་ན་ང་ཚོ་སྟོད་པ་ལབ་ཀྱི་རེད་བ། གཅིག་གི་གཉའ་ལམ་དང་སྐྱིད་རོང་དང་དིང་རི་དང་ཨ་ནི་ས་དགའ་དང་གྲོང་པ་ལ་སོགས་པ་འོ་འདི་གས་ཀྱི་ས་ཆ་འདི་གས་ག་རེ་ཟེར་ན་ཨ་ནི་བཙན་བཟུང་བྱེད་ཡག་བྱས་བྱས་གང་ལྟར་སྐད་ཆ་རྡོག་རྡོག་རུ་ཞུས་པ་ཡིན་པ་ནི་བོད་ནང་ལ་ཡ་ཨ་ནི་ནང་ཁུལ་གྱི་འཁྲུག་པ་ཞེ་པོ་ཅིག་མེ་ལྕེ་འབར་བསྡད་པའི་སྐབས་དེ་དུས་ནས་ལ་དྭགས་ཀྱིས་གོ་སྐབས་བླངས་ནས་བོད་ཀྱི་ནུབ་ཕྱོགས་ས་ཁུལ་ལ་དབང་བསྒྱུར་བྱེད་ཡག་ཅིག་བྱས། ཨ་ནི་བལ་ཡུལ་གྱིས་བོད་ཀྱི་ལྷོ་ཕྱོགས་ཀྱི་ས་ཁུལ་ད་ཅིག་གི་གཉའ་ལམ་དིང་རི་ལ་སོགས་པ་འདི་གས་ཀྱི་ས་ཁུལ་མང་པོ་ཅིག་ལ་ག་རེ་ཟེར་ན་ཨ་ནི་བཙན་གནོན་བྱས་ནས་ད་དུང་ད་བཙན་འཛུལ་བྱེད་ཡག་གི་རིམ་པ་འདི་འདྲ་ཅིག་བྱུང་ཤག་རེད་བ། ད་འདི་ག་རེ་ཟེར་ན་ང་ཚོ་བོད་པའི་ཆབ་སྲིད་ཀྱི་གནས་སྟངས་ཛ་དྲག་པོ་འདི་ལ་ཡ་ཨ་ནི་ལ་དྭགས་དང་བལ་ཡུལ་གྱིས་གོ་སྐབས་འདི་བླངས་བྱས་རེད་བ། གོ་སྐབས་བླངས་བྱས་ཨ་ནི་བོད་ནང་ལ་ཡ་ད་བཙན་འཛུལ་བྱེད་ཡག་དང་དམག་འཁྲུག་ཡོང་ཡག་གི་གནས་སྟངས་མང་ཛ་དྲག་པོ་འདི་འདྲ་ཆགས་ཤག་འོ་དེ་གཅིག་རེད། ད་ཡིན་པ་ཡིན་ན་ཡང་ད་ལྟ་གོར་བོད་དམག་འཁྲུག་ཐེངས་དང་པོ་འདི་བྱུང་བ་རེད་ཟེར་ང་ཚོ་བོད་པའི་ལོ་རྒྱུས་ནང་ལ་ཕལ་ཆེར་ཕལ་ཆེར་གསལ་ཁ་ཅི་ཡང་མེད་བསྡད་པ་ཅིག་རེད་ར། རྒྱལ་བ་སྐུ་ཕྲེང་ལྔ་པ་གི་ད་ལྟ་རྣམ་ཐར་དུ་ཀཱུ་ལའི་གོས་བཟང་ཡོད་རེད་བ། དུ་ཀཱུ་ལའི་གོས་བཟང་པོད་གསུམ་ཡོད་པའི་ནང་ལོགས་ནས་པོད་དང་པོ་འདི་ཤོག་གྲངས་439འི་ནང་ལོགས་ལ་ཡ་ད་ཉུང་ཉུང་གསལ་ཤག་ར། ཚིག་དུམ། ཚིག་འདི་ཁ་ཤོར་ད་ཚིག་ཕྲེང་། ཡིག་ཕྲེང་ལྔ་དྲུག་ཅིག་རེད་བ། འདིའི་ནང་ལོགས་ལ་ག་རེ་གསལ་ཤག་ཞུས་པ་ཡིན་ན། སྐྱིད་གྲོང་དུ་བལ་བོད་ཀྱི་སྡེ་གཟར་ལ་བརྟེན་སླར་ཇོ་བོ་གོར་སྐྱས་གདན་དྲངས་ཐོག་པའི་སྡེ་པའི་བསླབ་སྟོན་དང་བསྟུན་སྡེ་པ་ནོར་བུ་དང་མགྲོན་གཉེར་དྲུང་པ་སོགས་ཀྱིས་འཕགས་པ་ཝ་ཏི་གདན་དྲངས་པ་ཉིན་གསུམ་ལ་འབྲས་སྤུངས་དུ་ཕེབས། བྱས་ཙང་ད་འདིའི་ནང་ལ་ཡ་རྒྱལ་བ་སྐུ་ཕྲེང་ལྔ་པ་ད་སྐབས་དུས་ནི་རྒྱལ་བ་སྐུ་ཕྲེང་ལྔ་པའི་དུས་སྐབས་ཆགས་བསྡད་ཡོད་རེད་བ། བྱས་ཙང་རྒྱལ་བ་སྐུ་ཕྲེང་ལྔ་པ་གི་སྐབས་དེ་དུས་ཙ་ནས་ག་རེ་གསུངས། ག་རེ་འདིའི་ནང་ལ་ཡ་ག་རེ་གསལ་འདུག་ཟེར་ན་ད། སྐྱིད་གྲོང་ལ་ཡ་ར་ད་ཟེར་ན། ད་བོད་དང་བལ་ཡུལ་བར་གྱི་ད་དེ་རེད་བ་ས་མཚམས་རེད་བ་སྐྱིད་གྲོང་། སྐྱིད་གྲོང་ལ་ཡ་ཨ་ནི། བལ་བོད་གཉིས་ཀྱི་བར་ལ་ཡ་ད་ག་རེ་ཟེར་རེད་སྡེ་གཟར་བྱུང་བྱས་དམག་འཁྲུག་བྱུང་བྱས་ར། བྱུང་བྱས་ཨ་ནི་ཇོ་བོ་ཝ་ཏི་བཟང་པོ། རེད་བ། འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་འཕགས་པ་ཇོ་བོ་ཝ་ཏི་བཟང་པོ་དེ་ཨ་ནི་གོར་སྐྱས་ཕར་བལ་ཡུལ་ལ་ཕར་ག་རེ་ཞུ་བ་རེད་ད་གདན་དྲངས་ཀྱི་ཐོག་གི་ལས་ཨ་ནི། དེ་ག་རེ་ཞུ་བ་རེད་ད་དོགས་པ་དང་སྐབས་དུས་དེ་ཞེད་སྣང་བྱུང་བྱས་ཨ་ནི། ཇོ་བོ་ཝ་ཏི་བཟང་པོ་དེ་མར་ག་རེ་ཞུ་བ་རེད། འབྲས་སྤུངས་ལ་མར་གདན་དྲངས་པ་ཡིན། ལྷ་ས་འབྲས་སྤུངས་ལ། འོ་འདི་འདྲའི་ད་ག་རེ་ཞུ་བ་རེད། གཏམ། ཡིག་ཕྲེང་ལྔ་དྲུག་ཅིག་གསལ་གྱི་ཡོད་རེད་བ། འདི་མ་གཏོགས་གཞན་དག་ང་ཚོ་བོད་པའི་ལོ་རྒྱུས་ཡིག་ཆ་ནང་ཕལ་ཆེར་ཕལ་ཆེར་དེ་འདྲའི་ག་རེ་ཞུ་རེད་བོད་པའི་དམག་འཁྲུག་དེ་འདྲའི་བྱུང་ཡོད་པ་ཅིག་དཔེ་གསལ་ཁ་ཁྱོན་ནས་མི་འདུག་རེད་བ། ད་ཡིན་པ་ཡིན་ན་ཡང་དེ་ཚོ་ཚང་མ་ལོ་ག་གི་ནང་ལ་གསལ་གྱི་འདུག་ཞུས་པ་ནི་ད་ལྟ་ངས་གོང་ལ་ཡ་ཨིན་ཇིའི་དེབ་བཏང་འདུག་བ། Nepal Tibetan Relations། ཨ་ནི་1850ནས་1930། སྤྱིར་བཏང་དེབ་འདིའི་ནང་ལོགས་ལ་ཡ་1850ནས་1930འི་བར་གྱི་ད་བོད་དང་བལ་ཡུལ་གྱི་ཆབ་སྲིད་ཀྱི་གནས་སྟངས་ཟེར་ནས་ད་གང་ལྟར་འབྲེལ་བ་ཡོད་ར་དེའི་སྐོར་ལ་ཡ་བྲིས་གནང་ཤག་ར། དེབ་འདི་དཔེ་ག་རེ་ཞུ་རེད་དེ། སྐད་གྲགས་ཆེན་མོ་ཅིག་རེད་ལ་ལྷག་པར་དུ་དེབ་དེ་དང་དཀོན་པོ་རེད་འདུག་ངས་མངགས་ཡིན་དེ་ཁྱོན་རག་མི་འདུག་ད་དེབ་འདི་ང་རྒན་ལགས་ཀྱི་ལག་ནས་འདུག་ཟེར་ཡ་PDFར་རག་སོང་ར། བྱས་ཙང་དེབ་འདི་རྩོམ་མཁན་འདི་ག་རེ་ཞུ་རེད། ཨུ་པར་ཏིས། ཨུ་པར་ཏིས་བྱས་ནས་ཁོ་རང་གི་མི་རྒྱུད་ཁོ་རང་ཆ་ཚང་ལོ་ག་རེ་ཟེར་ན་དེ་ཁོ་རང་གི་སྤོ་བོ་དང་སྤོ་བོ་དང་དེ་ལ་ཡ་མི་རབས་མང་པོ་ཅིག་སྔོན་ལ་ཡ་བོད་དང་འབྲེལ་བ་ཡོད་བསྡད་པ་རེད་བ། ལྷག་པར་དུ་ག་རེ་ཟེར་ན་བོད་ཁོང་ཚོའི་མི་བུ་མང་པོ་ཅིག་བོད་ནང་ལ་ཡ་ལོ་ངོ་དཔེ་དེ་མང་པོའི་རིང་ལ་ཡ་བོད་ནང་ལ་ཚོང་བརྒྱབ་ནས་གང་ལྟར་བོད་དང་བལ་ཡུལ་བར་ལ་ཡ་ཅིག་གི་ག་རེ་ཞུ་འབྲེལ་བ་ཡོད་བསྡད་པ་འདི་འདྲ་ཅིག་རེད་འདུག་བ། བྱས་ཙང་དེབ་འདི་དཔེ་ག་རེ་ཞུ་རེད། ཅིག་གི་ཚད་ཐུབ་དང་ཅིག་ཡིད་ཆེས་བྱེད་ཆོག་ཡག་གི་དེབ་ཅིག་རེད་ཤག་ར། བྱས་ཙང་དེབ་འདིའི་ནང་ལ་ཡ་གསལ་པོ་ཞུ་འདུག་ག་འོ། 1625ནས་1630འི་བར་ལ་ཡ། ཨ་ནི་བོད་གོར་ཁའི་རེད་བ། ད་གོར་ཁ་ཟེར་ནས་འདྲ་བལ་ཡུལ་ཟེར་ནས་འདྲ། འོ་འདི་ཨ་ནི་ཕར་བོད་ལ་ཡ་དམག་འཁྲུག་བྱུང་བསྡད་ཡོད་པ་དང་། འོ་ད་ག་ནང་བཞིན་པའི་ག་རེ་ཟེར་ན། གོང་ད་ལྟ་འདི་ནང་ལ་གོར་བོད་དམག་འཁྲུག་ཟེར་དེ་ཡ་དེ་ཆད་ཤག་སྔོན་འཇུག་ད་དེ་ཆད་ཤག་གོང་ད། འོ་བྱས་ཙང་གོར་བོད་ཕ་གི་ད་ག་རེ་ཞུ་རེད། གོར་ཁ་དང་ད་བལ་ཡུལ་གཉིས་ཀྱི་བསྡོམས་བྱས་ག་རེ་ཟེར་ན་ཕར་བོད་ལ་ཡ་དམག་འཁྲུག་མང་པོ་བརྒྱབ་ཡོད་པ་དང་། ལྷག་པར་དུ་སྐབས་དེ་དུས་ནས་ག་རེ་ཟེར་ན་བོད་དང་ཨ་ནི་ད་ལྟ་བལ་ཡུལ་བར་ལ་ཡ་ཆིངས་ཡིག་ཅིག་བཞག་ཤག་ར། ཆིངས་ཡིག་དེ་གའི་ཚང་མ་ངས་ད་ལྟ་འདི་ནས་མར་ཅིག་བསྐུར་བཞག་ཡོད། དེ་ངས་ཚུར་ཨིན་ཇི་ནས་ཕར་བསྒྱུར་བཞག་ཡོད་ར། ད་ཏག་ཏག་བསྡད་ཡོད་མེད་གང་ཤེས། འོ་དེ་བྱས་ནས་གང་ལྟར་དེ་གའི་ཚང་མ་ལོག་ཅིག་ངས་དེ་ནས་ཕར་ཅིག་གསལ་པོ་ཅིག་བསྐུར་བཞག་ཡོད་ར། འོ་དེ་ཅིག་གཟིགས་དང་། བྱས་ཙང་ད་དེ་ནས་ག་རེ་ཟེར་ན་ད་ལྟ་སྐབས་དེ་དུས་ནས་ར་1625དང་དེའི་བར་ལ་ར། ད་དུས་རབས་17འདིའི་སྐབས་ལ་ཡ། གོང་དུ་ཞུས་པ་ནང་བཞིན་བྱས་བལ་ཡུལ་ནང་ལ་ཡ་ད་ལྟ་པར་ཏབ་མ་ལ་ཟེར་མཁན་དེའི་སྲིད་དབང་དབང་བསྒྱུར་བྱས་པའི་ཀ་ཐ་མན་ཌུ་ཟེར་མཁན་གྱི་ད་ག་རེ་ཞུ་རེད། མངའ་སྡེ། མངའ་སྡེ་ཟེར་ནས་ད་དེ་ཅིག་ག་རེ་ཞུ་རེད། རྒྱལ་ཕྲན་གཅིག་བྱས་ར། ཨ་ནི་རམ་ཤཱ་གི་ཨ་ནི་སྲིད་དབང་དབང་བསྒྱུར་བྱས་པའི་ད་ལྟ་གོར་ཁ་རྒྱལ་ཁབ། གོར་ཁ་རྒྱལ་ཕྲན། འོ། རྒྱལ་ཕྲན་འདི་གཉིས་བར་ལ་ཡ་ཞེ་པོ་ཅིག་འདི་འདུག་ག་འགྲན་རྩོད་ཤུགས་ཆེན་པོ་ཞེ་པོ་བྱས། གཉིས་ཀ་ག་རེ་ཟེར་ན་གཅིག་འོག་གཅིག་ཏུ་མ་འདུས་པ་བྱས། བྱས་ཙང་ད་འདི་གཉིས་གཉིས་ཀ་གིས་བོད་ནང་ལ་ཡ་འཛུལ་ཡག་གི་ཐབས་ཤེས་བཏང་གནང་འདུག་ག་ཐབས་ཤེས་བཏང་འདུག་ག་སྐབས་དེ་དུས་ནས་1620གཡས་གཡོན་དེ་བ་ཡིན་པ་ཡིན་ན་ར། བྱས་ཙང་ད་སྐབས་དེ་དུས་ཙ་ནས་ཀ་ཐ་མན་ཌུ་དང་གོར་ཁ་གཉིས་ཀ་གིས་བོད་ནང་ལ་ཡ་འཛུལ་ནས་ད་ལྟ་བོད་འདི་ཁུལ་ད་གཉའ་ལམ་དང་སྐྱིད་གྲོང་ལ་སོགས་པའི་ས་ཆ་མང་པོ་ཅིག་བཙན་བཟུང་བྱས་ཡོད་པ་ཅིག་ད་དེ་ནས་ཅིག་གི་ག་རེ་ཞུ་རེད། ད་དགོན་པ་ཁག་གཏོར་ཡག་ལ་སོགས་པ་ད་ཅིག་གི་ག་རེ་ཞུ་རེད། ཅིག་གནས་ཚུལ་ཛ་དྲག་པོ་ཞེ་པོ་བྱུང་ཡོད་རེད་དེ། ཡིན་ནའི་ང་ཚོ་སྐབས་དེ་དུས་ད་བོད་ནང་ལོགས་རུ་ཅིག་གི་ཆབ་སྲིད་ཀྱི་ག་རེ་ཞུ་རེད། སྡེ་གཟར་ནང་འཁྲུག་ཤུགས་ཆེན་པོ་ཞེ་པོ་རྒྱག་པའི་སྐབས་ལ་ཡ་དོ་སྣང་ཁྱོན་བྱས་མི་འདུག་ག་བྱས་ཙང་ད་ལོ་རྒྱུས་ཡིག་ཆ་འདིའི་ནང་ལ་ག་རེ་གསལ་གྱི་འདུག་ཟེར་བ་ནི་གཉིས་ཀ་གིས་བོད་ལ་ཡ་བཙན་འཛུལ་བྱས་འདུག་ག་ད་བོད་ནང་ལ་ཡ་ཞེ་པོ་ཅིག་ཁོ་རང་གཉིས་ཀ་ལ་ཡ་ཁེ་ཕན་ཞེ་པོ་ཅིག་ཡོད་ཟེར་བ། བྱས་ཙང་ཁོ་རང་གཉིས་ཀ་གིས་འཛུལ། འཛུལ་བ་དེ་གཅིག་པ་རེད་ཤག་ཡིན་པ་ནི་འཛུལ་སྟངས་ཀྱི་ཅིག་ག་རེ་ཞུ། འཛུལ་སྟངས་འཛུལ་ལུགས་དང་འཛུལ་ཡག་གི་ས་ཆ་དེ་གཉིས་ལོགས་ཀ་རེད་ཤག་ར། པར་ཐ་མ་ལ་གི་ད་ལྟ་ད་དབང་ག་རེ་ཞུ་དགོས་རེད། དབང་སྒྱུར་བྱེད་པའི་ཀ་ཐ་མན་གྲུ་གི་ད་ལྟ་ཁོ་ཚོས་བོད་ཀྱི་གཉའ་ལམ་ཕྱོགས་ནས་འདུག་སེ་ཡ་ཨ་ནི་དེ་ཞུས་ཤག་ར། བོད་ཀྱི་གཉའ་ལམ་ཕྱོགས་ནས་བཙན་འཛུལ་བྱས་ཤག་རམ་ཤ་གི་སྐྱིད་རོང་ནས་བྱས་ཤག་བྱས་ཙང་ད་སྐྱིད་རོང་དང་གཉའ་ལམ་དེ་གཉིས་ཀ་ད་ག་རེ་ཟེར་ན་བལ་བོད་གཉིས་ཀྱི་ས་མཚམས་ཆགས་བསྡད་ཡོད་ར། ཆགས་ཡིན་པ་ཡིན་ནས་ད་དེ་གཉིས་ཀ་ཐོག་ལ་ཡ་སྔན་མ་ནས་ཅིག་ག་རེ་ཞུ་དགོས་རེད། བོད་དང་ཧི་མ་ལ་ཡའི་བར་གྱི་ཚོང་དོན་གྱི་ག་རེ་ཞུ་དགོས་རེད། ཚོང་ལམ་གལ་ཆེན་པོ་འཁེལ་གྱི་ཡོད་ས་རེད་བ། བྱས་ཙང་པར་ཐ་མ་ལ་གི་གཉའ་ལམ་བརྒྱུད་ནས་ཡ་བོད་ལ་ཡ་ད་བཙན་འཛུལ་བྱེད་ཡ། རམ་ཤ་གི་སྐྱིད་རོང་བརྒྱུད་ནས་ཡ་བཙན་འཛུལ་བྱེད་ཡ། འོ་དེ་འདྲས་བྱས་ཤག་དེ་འདྲས་བྱས་ནས་ད་རྦད་དེ་ཧ་ལམ་ད་ལྟ་སྐྱིད་རོང་དང་གཉའ་ལམ་དང་དིང་རི་ཟེར་ས་ཆ་དེ་ཚོ་ལོ་ཕལ་ཆེར་དེ་བ་30 25ཟེར་ད་འདི་ནང་25རེད་ར། ལོ་25ཙམ་ཁོ་ར་རྦད་དེ་ཁོ་ར། ད་ཀ་ཐ་མན་གྲུ་དང་གོར་ཁ་གི་དབང་སྒྱུར་བ་ཚུད་ཤག་ར། བྱས་ཙང་ད་ད་ལྟ་བོད་ཀྱི་ད་སྟོད་ཕྱོགས་ཀྱི་ས་ཁུལ་མང་པོ་ཞེ་པོ་ཅིག་རྦད་དེ་ལོ་མང་པོ་ཞེ་པོ་ཅིག་རིང་ལ་ཡ་ག་རེ་ཟེར་ན། ད་ལྟ་བལ་ཡུལ་དང་དེ་ཚོའི་མངའ་འོག་ལ་ཡ་ཚུད་འདུག་ག་རྗེས་ལ་ག་ལེ་ག་ལེ་ཚུར་ད་ག་རེ་ཞུ་དགོས་རེད། ཕར་ཚུར་ད་ལྟ་རིམ་པ་གཉིས་པ་དེ་ཚོའི་སྐབས་ལ་ཡ་ཚུར་ང་ཚོ་བོད་ཀྱི་འོག་ལ་ཡ་ཚུད་ཡོད་རེད་མ་གཏོགས་པའི་ལོ་མང་པོ་ཞེ་པོ་ཅིག་རིང་ལ་ཡ་གཉའ་ལམ་དང་སྐྱིད་རོང་དེ་ཚོ་ད་གཉའ་སྐྱིད་རོང་གསུམ་ལབ་ཀྱི་འདུག་ག་གཉའ་ལམ། སྐྱིད་རོང་། ཨ་ནི་དིང་རི། ཨ་ནི་གྲོང་པ་ཟེར་ས་ཁུལ་མང་པོ་ཞེ་པོ་ཅིག་བལ་ཡུལ་འོག་ལ་ཤོར་ཤག་བྱས་ཙང་ད་སྐབས་དེ་དུས་ནི་ང་ཚོ་བོད་པའི་གནས་སྟངས་དེ་ཛ་དྲག་པོ་ཞེ་པོ་ཅིག་རེད་འདུག་ག་བོད་ཀྱི་སྟོད་ཕྱོགས་ཀྱི་ད་ད་ལྟ་གཉའ་ལམ། སྐྱིད་རོང་། དིང་རི། གྲོང་པ་ཟེར་ལ་སོགས་པའི་ས་ཆ་མང་པོ་ཞིག་བལ་ཡུལ་འོག་ལ་ཤོར། ད་ག་ནང་བཞིན་པའི་ད་ལྟ་ཨ་ནི་ལ་དྭགས་ད་མ་རེད། མངའ་རིས་དང་གོར་ཁ་དང་དེ་འདྲའི་གི་ས་ཆ་མང་པོ་ཞེ་པོ་ཅིག་ག་རེ་ཟེར་ན་ལ་དྭགས་འོག་ལ་ཤོར། འོ་དེ་འདྲས་བྱས་འདུག་ག་བྱས་ཙང་ད་དེ་འདྲས་བྱས་ནས་གནས་སྟངས་ཛ་དྲག་པོ་ཞེ་པོ་ཅིག་བྱུང་བའི་སྐབས་ལ་ཡ་ད། འདུག་སེ་ཡ་ལོ་ངོ་མང་པོ་ཞེ་པོ་ཅིག་རིང་ལ་ཡ་ས་ཆ་དེ་ཚོ་ཕྱིའི་རྒྱལ་ཁབ་ཀྱི་འོག་ལ་ཤོར་བ་རེད་ད། ཤོར་ནས་ད་དེ་ནས་ང་རང་ཚོ་གཙང་པ་སྡེ་པ་དང་ཨ་ནི་དབུས་ཀྱི་སྐྱིད་ཤོད་སྡེ་པ་གཉིས་བར་ད་དམག་འཁྲུག་རྒྱབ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 ་བྱས་ནས་ཨ་ནི་མཐའ་མ་དེ་ལ་ག་རེ་ཟེར་ན་སྤྱི་ལོ་1642ལོ་ལ་ཨ་ནི་ད་སྐྱིད་ཤོད་སྡེ་པ་གིས་ཨ་ནི་གཙང་པ་སྡེ་པ་ཆམ་ལ་ཕབ་བྱས་ད་གཞི་ནས་ང་ཚོ་ད་བོད་སྡེ་པ་གཞུང་ཟེར་ནས་འདྲ་འདུག་ཨ་ནི་བོད་གཞུང་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་ད་དབུ་བརྙེས་པ་རེད་བ། དེའི་རྗེས་ལ་ཡ་ད་ག་རེ་གཞི་ནས་ད་ག་རེ་ཚོ་ག་རེ་ཟེར་ན་ས་ཆ་དེ་གི་ད་འདིའི་བར་ལ་ཡ་ད་གཞི་ནས་ང་ཚོ་གཉིད་སད་འདུག་བ། མདོར་བསྡུས་བཤད་པ་ཡིན་ན། དེའི་སྔོན་ལ་ཡ་ང་རང་ཚོ་བོད་ནང་ལ་ཡ་ནང་འཁྲུག་རྦད་དེ་མེ་ལྕེ་འཁོལ་བསྡད་པའི་སྐབས་ལ་ཡ་བོད་ཀྱི་མཐའ་ལ་གནས་པའི་རེད་བ། གཅིག་གི་མངའ་རིས་ཀྱི་ས་ཁུལ་རེད། ད་ད་ག་ནང་བཞིན་གཅིག་གི་གཉའ་སྐྱིད་རོང་གསུམ་གྱི་ས་ཁུལ་དེ་གས་ག་རེ་བྱས་མེད་ལ་ང་ཚོ་བོད་པས་དོ་སྣང་ཁོ་རང་གནང་མི་འདུག་ག་ཁོ་རང་གཉིས་བོད་ནང་ཁུལ་ལ་རྦད་དེ་འཁྲུག་པ་རྐྱང་རྐྱང་རྒྱབ་བྱས་ར། ག་རེ་བྱེད་ནས་བྱེད་ལབ་ཡས་འབྱོར་བ། ཨོ། ས་ཆ་འདི་གཅིག་གི་བོད་ཀྱི་མཐའ་ལ་ཡང་དམག་འཁྲུག་ག་རེ་བྱུང་བ་ཡིན་ནའི་བྱེད་མདོག་ཁོ་རང་མི་འདུག་ག་ད་གཞི་ནས་ཕྱི་ལོ་1642ལོ་ལ་ཡ་བོད་སྡེ་པ་གཞུང་ཟེར་ན་འདྲ་འདུག་བོད་གཞུང་དགའ་ལྡན་ཕོ་བྲང་དབུ་བརྙེས་པ་དང་ད་གཞི་ནས་ང་ཚོ་གཅིག་གི་བོད་པ་གཉིད་སད་ཡས་འབྱོར་ར། ཨོ་ད་དངོས་གནས་དྲང་གནས་ཅིག་ག་རེ་ཞུ་རེད། ས་ཁུལ་མང་པོ་ཅིག་རྦད་དེ་ང་ཚོ་ནང་འཁྲུག་རྒྱབ་པའི་བར་ལ་ཟད་ཚར་ཤག་ཟེར་ར། ཨ་ནི་གཉའ་ལམ་དང་སྐྱིད་རོང་དང་ད་ཅིག་གི་དིང་རི་ཟེར་ལ་སོགས་པའི་ཅིག་གི་བལ་བོད་ས་མཚམས་དེ་ཡིན་ནི་མང་པོ་ཅིག་ད་ཀ་ཐ་མན་གྲུ་དང་གོར་ཁ་གི་རྒྱལ་ཕྲན་གྱི་མངའ་འོག་ལ་ཕྱིན་ཚར་ཤག་ད་ག་ནང་བཞིན་ད་སྟོད་མངའ་རིས་ཕྱོགས་དང་དེ་ལས་ཡར་གོར་ཁའི་ཕྱོགས་དེ་ཡིན་ནི་ལ་དྭགས་ཟེར་ཟེར། ད་གཞི་ནས་ཅིག་གི་ང་ཚོ་ཅིག་གི་ག་རེ་ཞུ་རེད། བོད་སྡེ་པ་གཞུང་གཉིད་སད་ཡས་འབྱོར་བ། ཨོ་གཉིད་སད་སད་བྱས་ད་ག་རེ་ཟེར་ན་གཞི་ནས་ཆིངས་ཡིག་བཞག་འདུག་ག་ད་ལྟ་ངས་གོང་ལ་ཡ་ཆིངས་ཡིག་ཅིག་བསྐུར་འདུག་ག་ཆིངས་ཡིག་སྡེ་ཚན་ག་ཚོད་རེད། སྡེ་ཚན་བརྒྱད་ཅིག་ཨོ། ཆིངས་ཡིག་དོན་ཚན་བརྒྱད་ཅིག་ད་འདི་ག་རེ་ཟེར་ན། ཆིག་སྟོང་། ད་དུས་ཚོད་འདི་གཏན་འཁེལ་རང་མི་འདུག་ར་བ། 1645ནས་1650བར་ལ་བཞག་པ་རེད་ཟེར་འདི་བྲིས་ཤག་བྱས་ཙང་ད་དེ་ཡིན་དུས་ཙང་ནས་བོད་སྡེ་པ་གཞུང་དབུ་ཚུགས་ཚར་ཚར་རེད་འདུག་ག་དབུ་བརྙེས་ཚར་ཚར་ར། 1645ལ་དུས་ད་བོད་སྡེ་པ་གཞུང་དབུ་བརྙེས་ཚར་ཚར། འོ་དེའི་སྐབས་ལ་ཡ་ཨ་ནི་ག་རེ་ཟེར་ན་ང་ཚོ་ཀ་ཐ་མན་གྲུ་གི་རྒྱལ་པོ་ཨ་ནི་པར་ཏ་མ་ལ་ཁོ་རང་གྲོངས་ཚར་ཡིན་ས་རེད། གྲོངས་ནས་ཁོ་རང་གི་གཅེན་པོ་བི་མ་ལ་ཟེར་ཞིག་འདུག་ག་བི་མ་ལ་ཟེར་འདི་ཨ་ནི་ག་རེ་ཟེར་ན་ཁོས་ཡང་བསྐྱར་མ་གིར་ཡ་གཞིས་ཀ་རྩེ་བར་དུ་དཔུང་འཇུག་བྱས་ཤག་ར། དེའི་སྔོན་ལ་ཡིན་ན་གཉའ་ལམ་དང་སྐྱིད་རོང་ལ་སོགས་པའི་བལ་པོའི་ས་མཚམས་འདི་གས་མ་གཏོགས་དེ་བྱས་མི་འདུག་ག་ག་རེ་ཞུ་རེད། དཔུང་འཇུག་བྱས་མི་འདུག་ག་བཙན་འཛུལ་བྱས་མི་འདུག་ག་རྗེས་ལ་ཁོ་རང་གིས་ད་ལྟ་གཅེན་པོ་བི་མ་ལ་ཟེར་འདིའི་སྐབས་ལ་ཡ་གཞིས་ཀ་རྩེ་བར་དུ་དཔུང་འཇུག་བྱས་འདུག་ག་གཞིས་ཀ་རྩེ་བར་དུ་དཔུང་འཇུག་བྱེད་དུས་ཨ་ནི་གཞི་ནས་འདིའི་སྒང་ལ་ག་རེ་ཟེར་ན། གོང་ས་སྐུ་ཕྲེང་ལྔ་པ་ཆེན་པོ་མཆོག་གིས་ ཨ་ནི་སྐུ་ཚབ་དང་ལྷན་དུ་ད་ཆིངས་ཡིག་དོན་ཚན་བརྒྱད་ཀྱི་བཞག་འདུག་བ། ད་འདི་ག་རེ་ཟེར་ན་ང་ཚོ་བོད་པའི་ལོ་རྒྱུས་ནང་ལ་ཁྱོན་ནས་གསལ་གྱི་མི་འདུག་བ། བྱས་ཙང་ད་འདི་ང་ཚོ་དང་ཨ་ནི་བོད་བར་ལ་ཡ་ཆིངས་ཡིག་བཞག་པ་དེ་ཕལ་ཆེར་ཐེངས་དང་པོ་དེ་ཆགས་བསྡད་ཤག་རེད་བ། འོ། ད་འདི་ནས་ད་འདི་གས་ཀྱི་ག་རེ་ཞུ་དགོས་རེད། ཆིངས་ཡིག་དོན་ཚན་བརྒྱད་པོ་དེ་གས་ལ་མར་ཅིག་གཟིགས་པ་ཡིན་པ་ཡིན་ན་ད་གནས་སྟངས་གསལ་པོ་ཅིག་ཆགས་འགྲོ་གི་རེད་བསམ་གྱི་འདུག་ར། བྱས་ཙང་ད་ཆིངས་ཡིག་དེ་ནས་མར་ཅིག་གཟིགས་ན་ད། ད་འདི་ང་ཚོ་ག་རེ་ཟེར་ན། བལ་ཡུལ་དང་ད་ག་ནང་བཞིན་པའི་ག་རེ་ཞུ་དགོས་རེད། འོ། བོད་བར་ལ་ཡ་བཞག་པའི་ཆིངས་ཡིག་དང་པོ་དེ་རེད། ད་ཆིངས་ཡིག་འདིའི་ཐོག་ནས་ག་རེ་ཟེར་ན་ང་ཚོ་སྐབས་དེ་དུས་ནས་བལ་ཡུལ་གྱི་དབང་ཆ་དབང་མཐོ་ཡོད་པ་དང་ང་ཚོ་ག་རེ་ཟེར་དབང་ཆ་ཆུང་བ་ཡོད་བསྡད་པ་ཅིག་གང་ལྟར། དབང་ཆ་ཆེ་བས་ཆུང་བ་ལ་ཡ་ག་རེ་ཞུ་དགོས་རེད་ད། བཙན་ཤེད་ཐོག་ནས་བཞག་བཅུག་ཡོད་པ་དེ་གསལ་པོ་ཅིག་ཧ་གོ་དགོས་རེད། འོ་ཡ། ད་དེ་ནས་འདིའི་དོན་ཚན་འདི་ག་ཅིག་གཟིགས་དང་། བལ་བོད་ས་མཚམས་ཀྱི་ཚོང་ལམ་གལ་ཆེ་བའི་སྐྱིད་རོང་དང་གཉའ་ལམ་གཉིས་ཀ་ཀ་ཐ་མན་གྲུའི་སྟངས་འཛིན་འོག་ལ་ཡོད་དགོས་པ། བྱས་ཙང་འོ་འདི་ནང་ལ་ད་ག་རང་གསལ་འདུག་ག་སྐྱིད་རོང་དང་གཉའ་ལམ་འདི་དེའི་སྔོན་ནས་ག་རེ་ཟེར་ན་ད་ལྟ་ཀ་ཐ་མན་གྲུའི་རྒྱལ་པོ་དང་ད་ག་ནང་བཞིན་བལ་ཡུལ་ག་རེ་ཞུ་དགོས་རེད། བལ་ཡུལ་གྱི་རྒྱལ་པོས་ག་རེ་ཟེར་ན་ཕ་གི་ཡ་ཀ་ཐ་མན་གྲུའི་རྒྱལ་པོས་བཙན་འཛུལ་བྱས་སོང་ཨ། འོ་འདི་གཉིས་ཀ་ག་རེ་ཟེར་ན་མུ་མཐུད་ནས་ག་རེ་ཟེར་ན་ཀ་ཐ་མན་གྲུ་འོག་ལ་ཡ། ཀ་ཐ་མན་གྲུའི་སྟངས་འཛིན་འོག་ལ་ཡ་ཡོད་དགོས་པ། བྱས་ཙང་། སྐྱིད་རོང་དང་གཉའ་ལམ་ས་ཁུལ་དེ་ཚོ་ག་རེ་ཟེར་ན། རྒྱལ་ཁབ་གཞན་འོག་ལ་ཤོར་འདུག་ག་སྐབས་དེ་དུས། འོ་འདི་གཅིག་རེད་འདུག་ག་ད་ག་རེ་ཟེར་ན། དོན་ཚན་གཉིས་པ་འདི། ཀ་ཐ་མན་གྲུའི་ཚོང་པ་རྣམས་ལྷ་སར་ཚོང་བརྒྱབ་ནས་སྡོད་ཆོག་པ་མ་ཟད་ཁོང་ཚོར་ཚོང་ར་32་སྤྲོད་དགོས་པ། འོ། ད་དེའི་རྗེས་ལ་ད་ཕལ་ཆེར་ཧ་ལམ་ད། སྐབས་དེ་ནས་གསུམ་པ་ཅིག་གི་ར། ད་འདི་ན་གསལ་འདུག་ག་ཀ་ཐ་མན་གྲུའི་ཚོང་པ་དེ་གས་ཕར་ལྷ་ས་ལ་བསྡད་ཆོག་ཡ། རེད་བ། ལྷ་ས་ལ་ཚོང་བརྒྱབ་ནས་བསྡད་ཆོག་ཡ། ཨ་ནི་ཁོང་ཚོ་ལ་ཡ་ག་རེ་ཟེར་ན་བོད་ནང་ད་བོད་ཀྱི་ལྷ་ས་རེད། གཞིས་ཀ་རྩེ་རེད། ལྷོ་ཁ་རེད། རྒྱལ་རྩེ་རེད། འོ་འདིའི་ས་ཆ་ས་ཁུལ་འདི་གས་ལ་ཡ་ཁོང་ཚོ་ལ་ཚོང་ར་ག་ཚོད་ཚོང་ར་32་སྤྲོད་དགོས་ཡ། དེ་འདྲའི་ད་ག་རེ་ཞུ་རེད། ད་ནི་མ་ཆིངས་ཡིག་བཞག་འདུག་བ། བྱས་ཙང་ད་དུས་དེ་ནས་གསུམ་པ་ཅིག་གིས་སྤྱི་ལོ་1959་བར་དུ་ད་བོད་ནང་ལ་ཡ་བལ་པོའི་ཚོང་པ་མང་པོ་ཞེ་པོ་ཅིག་ག་རེ་ཞུ་རེད། ད་གནས་བསྡད་འདུག་བ། བོད་ཀྱི་ལྷ་ས་རེད། གཞིས་ཀ་རེད། རྒྱལ་རྩེ་རེད། དེ་འདྲའི་གི་ས་ཁུལ་མང་པོ་ཞེ་པོ་ཅིག་ལ་ཡ་བལ་ཡུལ་གྱི་ཚོང་པ་མང་པོ་ཞེ་པོ་ཅིག་རྦད་དེ་མི་རབས་ནས་མི་རབས་བར་དུ་ཚོང་བརྒྱབ་ནས་བསྡད་འདུག་བ། འདིའི་སྐོར་ལ་ཡ་ག་རེ་ཟེར་ན་ལོ་རྒྱུས་ཡིག་ཆ་འདི་མང་པོ་ཞེ་པོ་གསལ་གྱི་འདུག་བ། འོ་དེ་རེད། པར་དེ་འདྲའི་མང་པོ་ཞེ་པོ་འདུག་ར། བྱས་ཙང་ད་ལྟ་བལ་ཡུལ་གྱི་ད་ཚོང་པ་ཅིག་བོད་ནང་ལ་ལོ་མང་པོ་ཞེ་པོ་ད་ཁོང་ཚོ་ད་ཚོང་པ་མང་པོ་བསྡད་འདུག་བ། དེ་ཡིན་པ་འདིའི་ནང་ལོགས་ཚོང་པ་ཅིག་གིས་བལ་ཡུལ་ལ་བཞུགས་པའི་ཁོ་རང་གི་སྐྱེ་དམན་ལ་ཡ་ད་ལྟ་ཡི་གེ་བསྐུར་རྒྱུ་གི་ཨིན་ཇིའི་དེབ་ཅིག་འདུག་ར། ཡིན་རྒྱུ་རང་དེ་ཁོ་རང་གིས་བལ་ཡུལ་སྐད་ཐོག་བྲིས། འདི་ཕར་ཨིན་ཇིའི་སྐད་ལ་བསྒྱུར་ཤག་ར། བྱས་ཙང་འདི་ཕལ་ཆེར་སྤྱི་ལོ་1930་40་དེ་གཡས་གཡོན་ལ་བྲིས་རྒྱུ་ཅིག་རེད་ཤག་ཁོ་རང་དེབ་འདིའི་ནང་ལ་ཕལ་ཆེར་ལྷ་ས་གཅིག་པུ་རང་ལ་ཡ་ད་1935་36་དེ་བ་རེད་ད། དེའི་སྐབས་དེ་དུས་ཙ་ནས་བོད་ནང་ལ་ཡ་བལ་ཡུལ་གྱི་ཚོང་པ་1000་ལྷག་ཙམ་འདུག་ཁོ་རང་བཤད་འདུག་ལྷ་ས་གཅིག་པུ་ལ་རེད་ད། ཨ་ནི་ད་ག་ནས་གཞིས་ཀ་རྩེ་ལ་ཡོད་རེད། ད་ཅིག་གི་འདི་དེ་བ་ལྷོ་ཁ་ལ་ཡོད་རེད། རྒྱལ་རྩེ་ལ་ཡོད་རེད། འོ་དེ་འདྲ་ཡིན་དུས་ཙ་ནས་སྐབས་དེ་ནས་གསུམ་པ་ཅིག་གི་སྤྱི་ལོ་1959་ཚོ་བར་དུ་བོད་ནང་ལ་ཡ་བལ་ཡུལ་གྱི་ཚོང་པ་རྦད་དེ་མི་རབས་ནས་མི་རབས་བར་དུ་མང་པོ་བསྡད་འདུག་ག་འོ་དེ་བསྡད་ཡག་གི་འགོ་དེ་འདི་ནས་བཙུགས་འདུག་ག་འོ། ཀ་ཐ་མན་གྲུ་ཚོང་པ་རྣམས་ལྷ་ས་ལ་ཚོང་བརྒྱབ་ནས་བསྡད་ཆོག་མ་ཟད། ཨ་ནི་ཁོང་ཚོ་ལ་ཡ་ཚོང་ར་32་སྤྲད་ཡག་དེ་གཅིག་རེད་འདུག་ག་དེ་ནས་གསུམ་པ་འདི་ག་རེ་ཟེར་ན། ལྷ་སར་ཡོད་པའི་ཀ་ཐ་མན་གྲུ་ཁྲིམས་ཁང་ལ་སྐུ་ཚབ་གསར་པ་བསྐོ་བཞག་བྱས་ནས་ཁོང་གིས་ལྷ་སྡོད་བལ་པོའི་ཚོང་པ་རྣམས་ཀྱི་བདེ་སྡུག་ལ་ལྟ་རྟོག་བྱེད་རྒྱུའི་དབང་ཆ་ཡོད་དགོས་པ། འོ། ད་ག་རེ་ཟེར་ན། ལྷ་ས་ལ་ཡ་ཀ་ཐ་མན་གྲུ་གི་ཁྲིམས་ཁང་ཅིག་བཙུགས་བྱས་ར། ཁྲིམས་ཁང་ལ་ཡ་སྐུ་ཚབ་ཅིག་སྐུ་ཚབ་འདིས་ཨ་ནི་ག་རེ་ཟེར་ན། ལྷ་ས་ལ་བསྡད་མཁན་གྱི་བལ་པོའི་ཚོང་པ་ཚང་མ་ལོག་གི་ད་ཅིག་གི་བདེ་སྡུག་གི་ཅིག་གི་ག་རེ་ཞུ་དགོས་རེད། དཀའ་ངལ་སེལ་མཁན་ཟེར་ནས་རེད་འདུག་འོ། ལྟ་རྟོག་བྱེད་དབང་ཆ་ཡོད་པ། ད་ཅིག་གི་ཚོང་གི་ཐོག་ལ་རྙོག་དྲ་ཡོད་མེད་དང་། ད་དེ་ཅིག་གི་རྙོག་དྲ་ག་རེ་བྱུང་ནས་རྙོག་དྲ་དེ་གི་དཀའ་ངལ་སེལ་མཁན་སྐུ་ཚབ་དེ་འདྲ་ཅིག་ཕ་གིར་ཡ་བསྐོ་བཞག་གནང་འདུག་བ། དེ་ཅིག་བྱས། དེ་ནས་ལྷ་ས་ལ་ཡོད་པའི་ཀ་ཐ་མན་གྲུ་ཚོང་པ་རྣམས་ཀྱིས་དངོས་ཟོག་ཉོ་ཚོང་ཅི་ཞིག་བྱས་ཀྱང་དེ་དག་ལ་བོད་ཕྱོགས་ནས་དཔྱ་ཁྲལ་མི་བསྡུ་བའི་དམ་བཅའ་འཇོག་དགོས་པ་དེ། ད་དངོས་གནས་བྱས་ན་རྒྱལ་ཁབ་ཅིག་གི་ནང་ལ་ཡ་རྒྱལ་ཁབ་གཞན་ཅིག་གི་ཚོང་པ་སླེབས་ན་རྒྱལ་ཁབ་དེ་ལ་ཁྲལ་རྒྱག་ག་རེད་བ། དངོས་གནས་བྱས་ན། ད་འདི་ལ་ཁྲལ་རྒྱག་ཆོག་མི་ཡོང་ལབ་སོང་ང་། ཁྲལ་བསྡུ་ཆོག་གི་མ་རེད། འོ། ལྷ་ས་ལ་ཡོད་ཀྱོག་ཀ་ཐ་མན་གྲུ་ཚོང་པ་དེ་ཚོས་དངོས་ཟོག་ག་འདྲ་ཅིག་ཕར་ཚུར་ཉོ་ཚོང་བྱས་པ་ནི་བོད་ཕྱོགས་ནས་འདི་ལ་ཡ་ཁྲལ་ལེན་ཆོག་གི་མ་རེད། འོ། འདི་བྱས། དེ་ནས་བོད་ཕྱོགས་ནས་ཀ་ཐ་མན་གྲུ་ལ་ག་རེ་ཞུ་རེད། གསེར་ཏོ་ལ་1་དང་ཨ་ནི་དངུལ་ག་རེ་ཡ་མ་སར་13་དང་ཨ་ནི་ཚྭ་ཕི་ཏིག་ཅིག་སྤྲོད་རྒྱུར་མོས་མཐུན་བྱེད་དགོས་པ་ཟེར་ཅིག་བྱུང་འདུག་བ། ད་དེའི་ཐོག་ནས་ག་རེ་ཟེར་ན་ད་ལྟ་མ་གཞི་དེའི་བར་ལ་མ་ཡོང་གི་རེད། དེ་བྱས། དེ་ནས་དོན་ཚན་དྲུག་པ་འདི། བལ་ཡུལ་གྱི་ཀ་ཐ་མན་གྲུའི་རྒྱལ་པོའི་མིང་དང་མཚོན་རྟགས་བཀོལ་སྤྱོད་བྱེད་པའི་ཐོག་ནས་བོད་ཀྱི་ཆེད་དུ་ཊམ་ཀ་པར་རྒྱག་བྱེད་རྒྱུ་དང་། བོད་ཀྱིས་དེའི་རིན་པ་ལ་གསེར་དང་དངུལ་སྤྲོད་དགོས་པ། འོ་ཡ། ད་སྐབས་དེ་དུས་བོད་ལ་ཡ། ད་དངུལ་ཡོད་ས་མ་རེད་བ། ད་དངུལ་ཚབ་ལ་ཡ་ག་རེ་ཟེར་ན་ཊམ་ཀ་བེད་སྤྱོད་གཏང་གི་ཡོད་ས་རེད་བ། ཊམ་ཀ། བོད་ནང་ལ་ཡ་སྐབས་དུས་ཙམ་ནས་ཊམ་ཀ་འགྲོ་རྒྱུག་བྱེད་ཀྱི་ཡོད་ས་རེད། ཊམ་ཀ་འགྲོ་རྒྱུག་བྱེད་ཡ་དེ་པར་དེ་སུས་རྒྱག་གི་ཡོད་ཟེར་ན་བལ་ཡུལ་རྒྱག་གི་ཡོད་རེད་ད། འོ། དེའི་ནང་ལ་ཡ་ག་རེ་ཟེར་ན་ཀ་ཐ་མན་གྲུའི་རྒྱལ་པོ་དང་ད་རྒྱལ་པོའི་མིང་དང་མཚོན་རྟགས་བཀོད་འདུག་ད་དེང་སང་ཡིན་ན་ད་ཅིག་དངུལ་ལ་ཡ། དངུལ་སྒང་ལ་ཡ་ད་ཅིག་གི་ག་རེ་ཞུ་དགོས་རེད། པར་དེ་འདྲ་རྒྱག་གི་འདུག་བ། དེའི་སྐབས་ལ་ཡ་ག་རེ་ཟེར་ན་ཀ་ཐ་མན་གྲུའི་རྒྱལ་པོའི་མིང་དང་མཚོན་རྟགས་བེད་སྤྱོད་བྱས་བྱས་རེད་བ། བྱས་བྱས་ཨ་ནི་འདིའི་ག་རེ་ཟེར་ན་བོད་ཀྱི་ཆེད་ལ་ཡ་ཊམ་ཀ་འདི་བོད་ནས་པར་ག་རེ་ཞུ་དགོས་རེད། བལ་ཡུལ་ནས་པར་རྒྱག་གི་འདུག་བ། བྱས་ཙང་ད། འདིའི་བར་ལ་ཡང་ད་དམག་འཁྲུག་རིམ་པ་གཉིས་པ་དང་དེའི་སྐབས་ལ་ཡོང་གི་རེད། ད་ཊམ་ཀའི་གནས་ཚུལ་ཛ་དྲག་པོ་ཞེ་པོ་ཆགས་ཀྱི་ཡོད་བ། འོ་དེ་འདི་འདྲ་ཡིན་དུས་ད་ནི་བོད་ལ་སྐབས་དུས་ནས་ཊམ་ཀ་འདི་པར་རྒྱག་ཡ་འདི་བལ་ཡུལ་ནས་པར་རྒྱག་གི་འདུག་བ། བལ་ཡུལ་ནས་པར་བརྒྱབ། ཨ་ནི་ཕར་བོད་ལ་བཏང་། བོད་ནས་ག་རེ་ལེན་གྱི་ཡོད་རེད་ཟེར་ན་གསེར་ལེན་གྱི་ཡོད་རེད་ད། བོད་ནས་གསེར་དང་དངུལ་བླངས། འདི་ག་རེ་ཟེར་ན་ཨ་ནི་བལ་ཡུལ་ནང་ལོགས་རེད་ཡ། འདི་ཊམ་ཀ་བཟོས། ཨ་ནི་བོད་ལ་ཕར་བཀྲམ་གྱི་ཡོད་རེད། བྱས་ནས་ད་དེའི་རྗེས་ལ་ཡ་ག་རེ་ཟེར་ན་ད་ལྟ་ཀ་ཐ་མན་གྲུ་དང་གོར་ཁ་གཉིས་བར་གྱི་ད་བོད་ལ་ཡ་གཉིས་ཀ་ལ་ཡ་ག་རེ་ཞུ་དགོས་རེད། དེ་བཏང་གི་ཡོད་རེད་བ། ཊམ་ཀ་བཏང་གི་ཡོད་རེད། དངུལ་ཊམ། ཊམ་ཀ་དེ་བཏང་དུས་ཙ་ནས་ཊམ་ཀ་དེའི་དོན་དག་ལ་ཁོ་རང་གཉིས་འཆམ་ཡོད་མ་རེད་ད། ད་ཊམ་ཀ་ལ་ལྷད་རྒྱག་ཡ་ལ་སོགས་པ་དེ་འདྲའི་གི་གནས་སྟངས་མང་པོ་བྱས། ད་དེའི་ཁེ་བཟང་ཞེ་པོ་ཅིག་ཡོད་ལབ་འདུག་བ། དཔེ་དེ་བོད་ནས་གསེར་དང་དངུལ་ལེན་གྱི་ཡོད་རེད་རེད་བ། ཡིན་ད་དེ་ཚུར་བལ་ཡུལ་བླངས་རྗེས་ལས་སྣོན་བྱས་རྗེས་ཨ་ནི་ག་རེ་ཟེར་ན་བོད་ལ་ཕར་ཊམ་ཀ་བཏང་གི་ཡོད་ར། ད་དེའི་བར་ལ་ཁོ་རང་ཚོས་ག་རེ་ཟེར་ན་ཅིག་གི་གསེར་དང་དངུལ་དང་ལྷད་མང་པོ་བཅུག་ཡ་ལ་སོགས་པ་དེ་འདྲའི་དང་བྱས་ནས། ཀ་ཐ་མན་གྲུ་དང་གོར་ཁ་གཉིས་ཀ་ལ་ཡ་ཁེ་བཟང་ཞེ་པོ་ཅིག་ཡོད་ས་རེད་བ། ཁེ་བཟང་ཞེ་པོ་ཅིག་འདུག་ཨ་ནི་ཁོ་རང་གཉིས་བར་ལ་མ་འཆམ་ལས་རྗེས་ལ་ག་རེ་ཟེར་ན་ཀ་ཐ་མན་གྲུ་དང་གོར་ཁ་གཉིས་ཁོ་རང་གཉིས་བར་ལ་ཡ་དམག་འཁྲུག་བརྒྱབ། ར་དམག་བརྒྱབ། ད་ནང་བཞིན་ཁོ་རང་གཉིས་བར་ལ་ཆིངས་ཡིག་དོན་ཚན་4་བཞག་ཤག་ར། ད་འདི་ང་ཚོ་འདི་ནང་ལ་དགོས་ཡ་མེད་པ་བྱས་ར། དེ་འདྲ་བྱུང་ཤག་བྱས་ཙང་འདི་ཐོག་ནས་ག་རེ་ཟེར་ན་བོད་ལ་ཡ་ཊམ་ཀ་འགྲོ་རྒྱུག་བྱེད་ཡ་དེ་བལ་ཡུལ་ནས་པར་རྒྱག་གི་འདུག་བ། པར་བརྒྱབ་ཨ་ནི་ཕར་བོད་ལ་ཕར་བསྐུར། ད་འདིའི་དོན་དག་ལ་ཡ་ཁོ་རང་ཚོ་ནང་ཁུལ་ཁྱོན་འཆམ་གྱི་མི་འདུག་བ། དེ་གཅིག་རེད་ཤག་དེ་ནས་དོན་ཚན་7་པ་འདི་བོད་ལྗོངས་ཀྱི་འབྲས་ལྗོངས་དང་འབྲུག་སོགས་ལ་ཡོད་པའི་ལྷོ་ཨེ་ཤི་ཡའི་ལྗོངས་རྣམས་ལ་ཚོང་འབྲེལ་བྱེད་དགོས་ངེས་པར་དུ་ཀ་ཐ་མན་གྲུ་བརྒྱུད་ནས་འགྲོ་དགོས་པ། ད་དེ་གལ་སྲིད་བོད་ཀྱི་འབྲས་ལྗོངས་རེད། འབྲུག་རེད། ད་ག་ནང་བཞིན་ལྷོ་ཨེ་ཤི་ཡའི་རྒྱལ་ཁབ་ཁག་ལ་ཡ་ཚོང་འབྲེལ་བྱེད་པའི་སྐབས་ལ་ཡིན་གཅིག་མིན་གཅིག་ཀ་ཐ་མན་གྲུ་བརྒྱུད་ནས་འགྲོ་དགོས་རེད་ལབ་ད། བལ་ཡུལ་བརྒྱུད་ནས་ར་ཀ་ཐ་མན་གྲུ་བརྒྱུད་ནས་ཡ་འགྲོ་དགོས་ཡོད་ལབ། ད་འདི་ང་ཚོ་ལ་བཙན་དབང་བཏང་གི་ཡོད་ར། ད་མདོར་བསྡུས་བཤད་པ་ཡིན་ན། ཡིན་གཅིག་མིན་གཅིག་ཀ་ཐ་མན་གྲུ་བརྒྱུད་འགྲོ་དགོས་རེད། ད་ཀ་ཐ་མན་གྲུ་ཚོང་ལམ་འདི་བརྒྱུད་ནས་ཕྱིན་པ་ཡིན་ན། ཚོང་ལམ་འདིའི་ད་ཁེ་བཟང་ག་རེ་ཡིན་མིན་ཁོ་རང་ཚོར་རག་བསྡད་ཀྱི་རེད་བ། གཅིག་རེད། དེ་ནས་ལྷ་སར་བཅའ་སྡོད་བྱེད་པའི་བལ་པོའི་ཚོང་པ་འདས་གྲོངས་སོང་བ་རྣམས་མགྱོགས་ནོར་དང་བལ་ཡུལ་ལ་ཕྱིར་ལོག་དགོས་པ་བཅས་རེད་ཟེར། ད་དུས་དེ་ནས་བཟུང་བ་ཅིག་ད་ལྷ་སའི་ནང་ལོགས་ལ་ག་རེ་ཟེར་ན་བལ་པོའི་ཚོང་པ་མང་པོ་ཞེ་པོ་ཅིག་འདུག་ཟེར་ཡ། ཚོང་བརྒྱབ་བསྡད་ཡོད་ར། ད་རླུང་རྟ་མ་རྒྱུག་ལས་འགའ་ཤས་འགའ་ཤས་ད་གློ་བུར་དུ་གྲོངས་བསྡད་ཡོད་ར། གྲོངས་ན་དངོས་གནས་བྱས་ན། ཅ་ལག་དེ་གས་ཕར་བོད་ལ་ད་དགོས་ཡ་ཅིག་ཡོད་རེད། དེ་ཡིན་པ་ནས་ཅ་ལག་དེ་གས་ཚང་མ་ལོག་ག་རེ་ཟེར་ན་བལ་ཡུལ་ཚུར་རང་འཇགས་ལོག་དགོས་ཡོད། འོ་འདི་འདྲས་བྱས་ནས་གང་ལྟར་དོན་ཚན་8་བཞག་འདུག་ག་དོན་ཚན་8་པོ་དེ་གས་སྤྱི་ལོ་1945་ནས་50་བར་ལ་བཞག་ཤག་ར། ད་དེ་དུས་ཚོད་གཏན་འཁེལ་ཞིག་མི་འདུག་ལོ་གཏན་འཁེལ་ཞིག་མི་འདུག་ཡིན་པ་ནས་དེབ་དེའི་ནང་ལ་ཡ་1645་ནས་50་བར་ལ་བཞག་ཤག་ལབ་ཤག་དེ་ཡང་ག་རེ་ཟེར་ན་ཀ་ཐ་མན་གྲུའི་རྒྱལ་པོ་ད་ག་རེ་ཟེར་ན་བི་མ་ལ་ལབ་ཡིན་འདུག་ག་པར་ཏ་མ་ལ་གྲོངས་ཚར་རྗེས་ལ་ཁོ་རང་གི་གཅེན་པོ་བི་མ་ལ་དང་ཨ་ནི་གོང་ས་མཆོག་སྐུ་ཕྲེང་ལྔ་པ་ཆེན་པོ་མཆོག་གི་སྐུ་ཚབ་མཉམ་དུ་ཆིངས་ཡིག་དོན་ཚན་འདི་བཞག་པ་ད། དུས་ཚོད་འདི་ཨ་ནི་སྤྱི་ལོ་1645་ཡོད་དེའི་སྐབས་ལ་ར། དེ་འདྲ་ཡིན་དུས་ད་ནི་བོད་སྡེ་པ་གཞུང་དབུ་ཚུགས་ཚར་གཅིག་པོ་འདི་བཞག་འདུག་ག་གོང་ས་སྐུ་ཕྲེང་ལྔ་པ་ཆེན་པོ་མཆོག་གི་སྐུ་ཚབ་དང་ད་ནང་བཞིན་ཨ་ནི་ག་རེ་ཞུ་དགོས་རེད། ཀ་ཐ་མན་གྲུ་རྒྱལ་པོའི་བར་ལ་ཡ་ཆིངས་ཡིག་འདི་བཞག་པ་ད། ད་ཆིངས་ཡིག་འདིའི་ཐོག་ནས་ང་ཚོས་ག་རེ་ཧ་གོ་གི་འདུག་ཟེར་ན། སྐབས་དེ་དུས་བོད་འདི་དམག་འཁྲུག་ཤོར་བསྡད་ཡོད་པ་ཅིག་དང་། ཨ་ནི་གོར་ཁ་ཟེར་ནས་རེད། དེ་ག་རེ་ཟེར་ན་ཀ་ཐ་མན་གྲུ་རྒྱལ་པོ་ལ་ཡ་དམག་ཐོབ་ཡོད་པ་ཅིག་བྱས་ཙང་ཆིངས་ཡིག་ཟེར་ནས་བཞག་པའི་སྐབས་ལ་ཡ་དམག་ཐོབ་མཁན་དེ་དམག་ཤོར་མཁན་དེ་ལ་ཡ་ག་རེ་ཞུ་བ་རེད་ད། བཙན་བཀའ་བཏང་གི་ཡོད་ར། དེ་འདྲ་དེ་འདྲ་འཁྱེར་ཤོག་དེ་འདྲ་དེ་འདྲ་འཁྱེར་ཤོག་དེ་འདྲ་དེ་འདྲ་བྱེད་དགོས་ཡོད། དེ་འདྲ་དེ་འདྲ་བྱེད་དགོས་ཡོད། གང་ལྟར་དམག་ཐོབ་མཁན་དེ་དམག་ཤོར་མཁན་དེ་ལ་ཡ་བཙན་སྐུལ་བཏང་གི་ཡོད་ར། བཙན་ཤེད་བཏང་གི་ཡོད་ར། ཁྱོད་ཚོ་དེ་འདྲ་དེ་འདྲ་བྱེད་དགོས་ཡོད། དེ་འདྲ་དེ་འདྲ་བྱེད་དགོས་ཡོད་ཟེར། འོ་དེ་དངོས་གནས་བྱས་ན་འོ་ད། ཆིངས་ཡིག་ཟེར་སྤྱིར་བཏང་ཆ་ནས་བྱས་ན་ཕྱོགས་གཉིས་ཀར་འདོད་མོས་ཡོད་དགོས་པ་ཅིག་རེད་བ། ཡིན་པ་ནི་ད་ལྟ་ཆིངས་ཡིག་འདིའི་ཐོག་ནས་བལྟས་པ་ཡིན་པ་ནི། ཨ་ནི་བལ་ཡུལ་འདི་དམག་ཐོབ་བྱས། ང་ཚོ་བོད་འདི་དམག་ཤོར་བའི་སྐབས་ལ་ཡ་ཨ་ནི་ཁོང་ཚོས་འདི་འདྲ་འདི་འདྲ་འདི་འདྲ་བྱེད་དགོས་ཡོད་བཙན་བཀའ་བཏང་བའི་ད་གང་ལྟར་ཆིངས་ཡིག་དོན་ཚན་8་པོ་འདི་ཡ་འོ་འདི་གཅིག་རེད་ཤག་ར། བྱས་ཙང་འདིའི་ཐོག་ནས་ག་རེ་ཟེར་ན་ང་ཚོ་སྐབས་དེ་དུས་ཙམ་ནས་ག་རེ་ཟེར་ན། བོད་འདི་རྦད་དེ་ག་རེ་ཟེར་ན་བལ་ཡུལ་དང་འདི་འདྲའི་གི་ག་རེ་ཞུ་དགོས་རེད། བཙན་དབང་འོག་ལ་ཡ་ཚུད་བསྡད་པའི་གནས་སྟངས་ཅིག་ཆགས་འདུག་ག། དེ་ཙམ་མ་ཟད་སྐབས་དེ་ནས་བཟུང་པ་ཅིག་ཨ་ནི་བོད་ནང་ལོགས་ལ་ཡ་ད་ག་རེ་ཞུ་དགོས་རེད། བལ་ཡུལ་གྱི་ཚོང་པ་མུ་མཐུད་ཅིག་བསྡད་ཡག་ད་1640་བར་དེ་རེད་འདུག་ག། ད་གང་ལྟར་1945 1950་བར་དུ་གང་ལྟར་ལྷ་སའི་ནང་ལོགས་ལ་ཡ་ལྷ་ས་གཙོས་པའི་ཨ་ནི་གཞིས་ཀ་རྩེ་རེད། ལྷོ་ཁ་རེད། རྒྱལ་རྩེ་རེད། དེ་ཚོ་ལ་ཡ་ཨ་ནི་བལ་ཡུལ་གྱི་ཚོང་པ་མུ་མཐུད་བྱས་བསྡད་ཡག་གི་འགོ་དེ་དེ་ནས་བཙུགས་འདུག་ག། འོ་འདི་གཅིག་ང་ཚོ་ཡང་ལོ་རྒྱུས་ནང་ལ་བལྟས་པ་ཡིན་ན་གལ་ཆེན་པོ་འདྲ་བོ་གཅིག་རེད་ཤག་ར། འོ་ད་དུས་ཚོད་ཕལ་ཆེར་རྫོགས་སོང་ར། ཆུ་ཚོད་ཕྱེད་ཀ། བྱས་ཙང་ད་དེ་རིང་དུས་ཚོད་འདི་འདྲའི་མཚམས་ཞུ་གི་ཡིན་ར། གང་ལྟར་སྤྱི་ལོ་1625ནས་30་བར་ལ་བོད་ནང་ལ་ཡོད་ད་ལྟ་ཀ་ཐ་མན་གྲུ་དང་གོར་ཁའི་དམག་སླེབས། འདི་ཡང་ག་རེ་ཟེར་ན་ཨ་ནི་གཉའ་ལམ་དང་སྐྱིད་རོང་འདི་བར་ནས་བརྒྱུད་བྱས་བོད་ནང་ལ་ཡ་དམག་སླེབས་པས་མ་ཟད། སྐྱིད་རོང་དང་གཉའ་ལམ་གྱི་ས་ཁུལ་གྱི་ད་ཅིག་གི་དེང་སང་ཡིན་ན་སྟོད་པ་ལབ་ཀྱི་འདུག། སྟོད་པའི་ས་ཆ་མང་པོ་ཞེ་པོ་ཅིག་ག་རེ་ཟེར་ན་ལོ་20 30་རིང་ལ་ཡ་ད་ལྟ་བལ་ཡུལ་དང་ཀ་ཐ་མན་གྲུ་དེ་ཚོའི་ཨ་ནི་ག་རེ་ཟེར་ན་དབང་སྒྱུར་འོག་ལ་གནས་ག་རེ་ཞུ་དགོས་རེད། གནས་ཡག་གི་ད་གནས་སྟངས་ཛ་དྲག་པོ་ཆགས་འདུག་ག། འོ་འདི་གཅིག་ང་ཚོ་ཡང་བོད་ཀྱི་ལོ་རྒྱུས་ནང་ནམ་རྒྱུན་གསལ་ཁ་མེད་བསྡད་པ་འདི་གཅིག་རེད་ཤག་ར། འོ་འདི་གཅིག་ཞུ་སྙིང་འདོད་སོང་། ད་འདི་རྗེས་ལ་ཡ་ད་ག་རེ་ཟེར་ན་ང་ཚོ་གོར་བའི་དམག་འཁྲུག་ཐེངས་མ་གཉིས་པ་འདིའི་སྐོར་ལ་ཞིག་ཞུ་གི་ཡིན། ཨ་ནི་ཐེངས་མ་གསུམ་པ་འདིའི་སྐོར་ལ་གཅིག་ཞུ། ད་རྗེས་མ་ལེ་ཚན་གཉིས་ཀྱི་ནང་ལ་སྡོམ་རྒྱག་ཡ་ཡིན། འོ་ལགས་སོ། ཐུགས་རྗེ་གནང་། འོ་ལགས་སོ། ཐུགས་རྗེ་གནང་། ཨོ། ད་དེ་ནས་ཚུར་གཅན་བཟོད་རྒྱམ་ལགས་ཀྱིས་དྲི་བ་ཅིག་བཏང་གནང་ཤག། ཨོ་ད་ལྟ་སྔས་མ་གི་ནི་དེ་ག་རེ་ཞུ་དགོས་རེད། བལ་ཡུལ་ཟེར་ད་ལྟ་དེང་སང་ང་ཚོ་བལ་ཡུལ། ནེ་པཱལ། ནི་པོ་ཨར་ཟེར་གྱི་རྒྱལ་ཁབ་རང་བཙན་པ་འདི་1769་ལོར་བྱུང་འདུག་ག། དེའི་སྔོན་ལ་ཡིན་པ་ཡིན་ན་ད་ལྟ་སྔས་མ་བོད་ནང་ལ་ཡང་ང་རང་ཚོ་རྒྱལ་ཕྲན་སིལ་མ་ལབ་པ་ནང་བཞིན་བྱས་བྱས་བལ་ཡུལ་ནང་ལོགས་ལ་ཡིན་པ་ནི་དཔེ་སྡེ་ཚན་ཁག་མང་པོ་ཞིག་ཕྱེ་བསྡད་ཡོད་ས་རེད། ད་ཡོངས་གྲགས་ནམ་རྒྱུན་ང་ཚོ་ཕྱི་ལོ་1400 500 600་གཡས་གཡོན་འདི་ལ་ཡ་ད་ལྟ་གོང་ལ་ཡ་བཏང་བཞག་པའི་རྒྱལ་ཕྲན་གསུམ་པོ་འདི་ག་རེད་ཤག་ར། ཀ་ཐ་མན་གྲུ། པ་ཏན། བག་ཏ་པུར་ཟེར་གྱི་ས་ཆ་འདི་གས་བྱས་བྱས་ང་ཚོ་བོད་ཡིག་ཡིག་ཆ་འདི་ནང་ཕལ་ཆེར་བལ་ཡུལ་གླིང་གསུམ་དུ་བྲིས་ཡོད་ས་རེད། བལ་ཡུལ་གླིང་གསུམ། ད་འདི་ནས་ད་ལྟ་ང་རང་ཚོ་བལ་བཟའ་ཁྲི་བཙུན་འདི་བག་ཏར་པུར་ནས་ཡིན་མིན་འདི་ད་ལྟ་ངས་ཧ་གོ་མ་སོང་། ད་ལྟ་དེ་ཚོའི་ག་རེ་དབྱིན་ཇིའི་ཡིག་ཆ་དེ་ཚོའི་ནང་ལས་ད་ག་རང་བལ་བཟའི་སྐོར་གསལ་གྱི་འདུག། ཡིན་པ་ནི་བལ་བཟའ་བག་ཏར་པུར་འཁྲུངས་པ་རེད། དམིགས་བསལ་ག་གེ་དེ་གསུངས་མི་འདུག། ཨོ་འདུག་ཟེར་ཡ། ད་བོད་དང་རྒྱ་ནག་བོད་དང་བལ་ཡུལ་བར་ལ་ཡ་དུས་རབས་བདུན་པའི་སྐབས་ལ་ཡ་ཨ་ནི་འབྲེལ་བ་བྱུང་བ་རེད། ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོས་བལ་བཟའ་ཁྲི་བཙུན་འདི་ཕར་བོད་ལ་ཕར་ད་བཙུན་མོ་ལ་ཡ་གདན་འདྲེན་ཞུས་རྗེས་ཨ་ནི་ཕ་གིར་ཡ་ད་ར་ས་འཕྲུལ་སྣང་གཙུག་ལག་ཁང་བཞེངས་པ་དང་། འོ་འདི་འདྲའི་གི་ཅིག་ག་རེ་ཞུ་དགོས་རེད། ལོ་རྒྱུས་ཅིག་ཐོན་གྱི་འདུག་མ་གཏོགས་པའི་བལ་བཟའ་གི་ཨ་ནི་འཁྲུངས་སའི་འཁྲུངས་ཡུལ་ད་ག་རང་དེར་བག་ཏར་པུར་ནས་རེད། དེ་དམིགས་བསལ་ག་གེ་དེ་ན་འདི་ན་ག་རེ་ཞུ་དགོས་རེད། གསལ་ཁ་ཟིག་མི་འདུག། འོ་འདི་ཞུ་ཡ་ཡིན། ཨོ་འཇམ་དབྱངས་ལགས་བཀའ་འདྲི་བྱས་གཅིག་འདུག། འདི་རེད། ད་ལྟ་གོར་དམག་འཁྲུག་གི་འདི་ད་ལྟ་ངས་གོང་ནས་གཏོང་ཡ་ནང་བཞིན་དམག་འཁྲུག་དང་པོ་དེ་1788ནས་1789་བྱས། དམག་འཁྲུག་གཉིས་པ་དེ་1791ནས་1792་བྱས། གསུམ་པ་དེ་1855ནས་1856་བྱས། འདི་འདྲ་གི་གཏོང་ཡ་གཅིག་འདུག། ཨ་ནི་ཁྱོད་རང་འདིའི་སྒང་ལ་དགོངས་ཚུལ་ག་འདྲ་འདྲ་བོ་ཡོད་ན། ག་རེ་ཡིན་ན་ཡིག་ཆ་འདི་གཅིག་ནི་འདི་ད་བོད་ཀྱི་ཡིག་ཆ་དེ་ཚོ་གཞི་བཟུང་བ་གཅིག་བྱས། གཅིག་ནི་དེ་རྒྱ་གི་ཡིག་ཆ་དེ་འདྲ་ད་ཁེ་དེ་ད་ཚོ་ལྷ་ས་ན་བོད་སྡོད་ཨམ་བན་ཟེར་ཡ་ཁོ་ཚོ་མན་ཇུ་གི་ཨམ་བན་ཡོད་རེད་བ། ཁོ་རང་ཚོ་འབྲེལ་བ་བྱས་ནས་ཨ་ནི་ཁོ་རང་ཚོ་གི་བྲིས་རྒྱུ་ཡིག་ཆ་དེ་གཅིག་བྱས། དེ་ནི་བལ་ཡུལ་གཞུང་གི་བལ་ཡུལ་གཞུང་འབྲེལ་གྱི་ཡིག་ཆ་དབྱིན་ཇི་གི་དེབ་ཅིག་འདུག། ཁོ་རང་དེབ་དེ་རྩོམ་སྒྲིག་བྱེད་མཁན་དེ་ཨ་ནི་བལ་ཡུལ་གྱི་ད་སྐམ་དམག་ཟེར་དགོས་མ་རེད། ལུག་ཅུན་ཟེར་གི་འདུག། སྐམ་དམག་གི་སྤྱི་ཁྱབ་དམག་སྤྱི་ཁང་ནས་སྒྲིག་རྒྱུ་དེ་འདྲ་ཅིག་རེད་ཤག། ཁོ་རང་ཚོ་གི་གཞུང་འབྲེལ་གྱི་དེབ་དེ་ལྟ་བུ་མཚོན་ན་དམག་འཁྲུག་དང་པོ་དེ་ཡང་1788ར་ཟིན་འདུག། དམག་འཁྲུག་ཐེངས་གཉིས་པ་དེ་1792ཡ་ཟིན་འདུག། དེ་འདི་སྒང་ལ་ད་ཁྱོད་རང་གི་འདིའི་ནང་ནས་དམག་འཁྲུག་དང་པོ་དེ་ད་མ་འདྲ་ཡ་ཅིག་བྱས། ཨ་ནི་དམག་འཁྲུག་གཉིས་པ་གསུམ་པ་དེ་ད་ཚང་མ་གཅིག་མཚུངས་འདྲ་བོ་རེད་ཤག། གཅིག་མཚུངས་འདྲ་བོ་རེད་ཤག། ད་དང་པོ་དང་གཉིས་པ་དེ་མ་འདྲ་ཅིག་ཆགས་ཡ་དེ་ག་འདྲ་འདྲ་བོ་ཡིན་ན་དེ་ཡང་ལི་ཙེ་ཡིག་ཆ་ང་ཚོ་མ་འཐེན་ཡ་འདྲ་བོ་ཅིག་འདུག། དོགས་གཞི་ཅིག་ཡིན། ག་འདྲ་བྱས་ཡིན། ད་ངས་མཐོང་ཡ་ཡིག་ཆ་དེ་ཚོ་ད་ནི་དམག་འཁྲུག་དང་པོ་དེ་1788གི་འདི་བྱས། 1788ནས་1789ལོ་དེ་དམག་འཁྲུག་ཐེངས་དང་པོ་བྱུང་ནས་ཨ་ནི་བོད་པ་ཕམ་འདུག་བ། དམག་འཁྲུག་ནང་ནས་ཕམ་ནས་ཨ་ནི་གྲོས་ཆོད་འདྲ་བོ་ཅིག་བཞག་གྲོས་ཆོད་བཞག་ནས་ཕར་གུན་གསབ་སྤྲད་ཡ་དེ་བྱས། རྗེས་ནས་ཨ་ནི་གུན་གསབ་སྤྲད་ཡ་ཁས་བླངས་ཡ་བྱས། བོད་གཞུང་གི་བོད་པ་ཕྱོགས་ནས་ཁས་བླངས་ཡ་བྱས། ཨ་ནི་བོད་གཞུང་གི་གུན་གསབ་སྤྲད་མ་ཐུབ་ཡ་བྱས་ནས་ཨ་ནི་དམག་འཁྲུག་ཐེངས་གཉིས་པ་དེ་བྱུང་ཡ་དེ་འདྲ་ཅིག་འདུག་ད་དམག་འཁྲུག་ཐེངས་གསུམ་པ་ད་ཚང་མ་གཅིག་མཐུན་འདྲ་བོ་ཅིག་རེད་ཤག་དམག་འཁྲུག་ཐེངས་གསུམ་པ་ད་གྲོས་ཆོད། དགོངས་དག་དམག་འཁྲུག་ཐེངས་གསུམ་པ་དེ་ད་གཅིག་མཚུངས་འདྲ་བོ་ཅིག་རེད་ཤག་ཡིན་ན་ད་བོད་ཀྱི་ལོ་རྒྱུས་ལ་ཁ་ནས་གལ་ཆེན་པོ་ཆགས་ཡ་དེ་ཐེངས་གཉིས་པ་དེ་ཆགས་འདུག་ཐེངས་གཉིས་པ་སྐབས་སུ་མན་ཇུ་གི་དམག་མི་མང་པོ་ཡར་ཡོང་། དེ་ནས་ད་ཁོ་རང་ཚོ་གིས་ཅིག་བོད་ཀྱི་ལས་དོན་རྩ་འཛིན་སྐོར་གྱི་ཡིག་ཆ་མང་པོ་ཅིག་བཞག་ཅིག་བཀོད་སྒྲིག་འདྲ་བོ་ཅིག་བྱེད་ཁ་བྱས། དེ་ནས་དམག་གི་སྟོབས་ཤུགས་ལ་བརྟེན་ནས་ཨ་ནི་ཅིག་བོད་གཞུང་ལ་ཡང་ཤུགས་རྐྱེན་མང་པོ་ཅིག་ཐེབས་ཡོད། ད་དེ་ཚོ་ཆེ་ཤོས་འདྲ་བོ་ཅིག་རེད། དེ་འདི་སྒང་ལ་དེ་གཅིག་རེད། ད་ཁྱོད་འདིའི་ནང་ལོགས་ན་ཁྱོད་རང་གི་གོང་ནས་གསུངས་པ་ནང་བཞིན་གྲོས་ཆོད་ཆིངས་ཡིག་ཅིག་ཆིངས་ཡིག་ཟེར་དགོས་མ་རེད། ད་གྲོས་ཆོད་ཟེར་ན་འདྲ་ཆིངས་ཡིག་ཟེར་ན་འདྲ་ཅིག་བསྒྱུར་འདུག་དེ་གི་གལ་ཏེ་སྐབས་དེ་ལ་དེ་འདྲ་གི་གྲོས་ཆོད་ཅིག་བཞག་ཡོད་པ་ཡིན་ན། དེ་འདྲ་གི་ཡིག་ཆ་དཔེ་ཅིག་ཁུངས་མཐོང་ཡ་ཁག་པོ་འདྲ་བོ་ཅིག་རེད་ཤག་དེ་ནས་ང་ཚོ་ཐེངས་གཉིས་པ་དང་དམག་འཁྲུག་ཐེངས་གཉིས་པ་ཐེངས་གསུམ་པ་དེ་ཚོའི་སྐབས་ཀྱི་ཅིག་གྲོས་ཆོད་དང་དེ་ཚོ་ལྟ་ཡོང་དུས་སྒང་ལ། ཅིག་གྲོས་ཆོད་གོང་གི་གྲོས་ཆོད་དམག་འཁྲུག་ཐེངས་དང་པོའི་སྐབས་ཀྱི་ཅིག་གསུངས་པ་ནང་བཞིན་གྱི་གྲོས་ཆོད་དེ་འདྲ་ཅིག་ཡོད་ཡ་གི་ཚིག་དེ་འདྲ་ཐོན་མེད་ཡ་འདྲ་བོ་ཅིག་བྱེད་ཀྱི་འདུག་གོར་ཁ་གི་ཚོང་པ་ལ་དམིགས་བསལ་གྱི་ཐོབ་ཐང་སྤྲད་ཡ་དེ། ད་ཡིག་ཆ་གཞན་དག་དེ་ཚོ་ལྟ་ཡོང་དུས་སྒང་ལ། ད་དམག་འཁྲུག་ཐེངས་གསུམ་པ་གི་སྐབས་སུ་ད་ཕན་ནས་ཨ་ནི་གྲོས་ཆོད་བཞག་ནས་དེ་གི་གྲོས་ཆོད་ཆིངས་ཡིག་ཟེར་དགོས་རེད། ཆིངས་ཡིག་དེ་ཚོ་ད་ཅིག་ད་སྐབས་མཐོང་རྒྱུ་ཡོད་ཡ་དེ་འདྲ་འདྲ་བོ་ཅིག་རེད་ཤག་ཨ་ནི་གོང་གི་ཁྱོད་རང་གི་ཆིངས་ཡིག་ལུང་འདྲེན་བྱེད་རྒྱུ་གི་ཆིངས་ཡིག་མར་བསྒྱུར་རྒྱུ་དེའི་ནང་ལོགས་ནས་གི་དོན་ཚན་ཁ་ཤས་ཅིག་དོན་ཚན་གཉིས་འདྲ་བོ་དེ་ཅིག་དམག་འཁྲུག་ཐེངས་གསུམ་པ་སྐབས་ཀྱི་གྲོས་ཆོད་ནང་ལོགས་ཀྱི་བརྗོད་བྱ་འདྲ་བོ་ཅིག་འདྲ་བོ་ཅིག་འདུག་ད་དཔེར་ན་ཅིག་ཁྲིམས་ག་རེ། ཁྲིམས་ཁང་གི་དཔོན་རིགས་ལྷ་ས་ནས་ལྷ་ས་ག་རེ་ཟེར། གོར་ཁ་གི་ཚོང་པ་དེ་ཚོ་སྒོ་ཕྱེ་དགོས་ཡ་དེ་ད་ཡོངས་གྲགས་འདྲ་བོ་ཡིག་ཆ་གཞན་དག་དེ་ཚོ་ལྟར་ན་དམག་འཁྲུག་ཐེངས་གསུམ་པ་གི་སྐབས་ནས་ཨ་ནི་ད་གོར་ཁ་ལ་དམིགས་བསལ་གྱི་ཐོབ་ཐང་སྤྲད་ཡ། དེའི་སྔོན་གྱི་གྲོས་ཆོད་དེ་ཚོ་མང་ཆེ་བ་ཕར་གུན་གསབ་ཀྱི་དངུལ་སྤྲད། དེ་ནས་ཁོ་རང་ཚོ་དམག་ཕྱིར་འཐེན་བྱེད་ཡ་ཆ་རྐྱེན་དེ་འདྲ་ཅིག་འདོན་རྒྱུ་དེ་འདྲ་འདྲ་བོ་ཅིག་མཐོང་གི་འདུག་དེ་ནས་ད་ཐེངས་གསུམ་པ་གི་ནང་ལོགས་ཀྱི་གྲོས་ཆོད་ད་དོན་ཚན་10་ཐམ་པ་ཡོད་ཡ་ཆེ། ཁྱོད་དེའི་ནང་ལོགས་ཀྱི་གཉིས་དེ་ཁྱོད་རང་གི་ད་གོང་ནས་གསུང་ཡ་གི་ཆིངས་ཡིག་དེ་ཚོ་འདྲ་བོ་འདྲ། ད་ཚིག་གཅིག་པ་གཅིག་རྐྱང་ད་མ་རེད་དེ། ད་གཅིག་དེ་གོར་ཁ་གི་ཚོང་པ་དེ་ཚོ་ལྷ་ས་ནས་ཚོང་བྱེད་ཆོག་ཡ། ཨ་ནི་དེ་ལ་ཁྲལ་མ་བསྡུ་ཡ། ད་ཁོ་རང་ཚོ་དེ་མ་ཚད་ཁྲིམས་ཀྱི་སྒང་ནས་ཡང་དམིགས་བསལ་གྱི་ཁྲིམས་ཀྱི་ཐོབ་ཐང་དེ་འདྲ་སྤྲད་ཡོད་ཡ་དེ་ད་ཡོངས་གྲགས་ཀྱི་དམག་འཁྲུག་ཐེངས་གསུམ་པ་གི་སྐབས་སུ་བྱུང་རྒྱུ་འདྲ་བོ་ཅིག་འདུག་དེ་ནས་ད་དེ་གི་གྲོས་ཆོད་ནང་ལོགས་ལ་ཡང་དཔོན་རིགས་མཐོ་བ་དེ་འདྲ་ཕར་ནས་ལྷ་ས་བསྡད་ཆོག་ཡ་འདྲ་བོ་ཅིག་འདུག་ཕལ་ཆེར་ད་ཁྱོད་རྗེས་མ་གི་ལེ་ཚན་དེ་ཚོ་ནས་གསལ་བོ་མར་ཐོན་ཡོང་གི་རེད། དེ་འདི་སྒང་ལ་ད་ངེད་ཀྱི་དེ་བཀའ་འདྲི་བྱེད་ཡ་དེ་ད་དོགས་གཞི་འདྲ་བོ་འདི་འདྲ་ཅིག་རེད། སྤྱིར་བཏང་གི་ཡང་དམག་འཁྲུག་ཐེངས་གསུམ་དེ་ཡེད་སྟངས་དེ་འདྲ་འདྲ་བོ་ཅིག་འདུག་དེ་ལ་ཁྱོད་རང་ཡང་དགོངས་ཚུལ་ག་རེ་ཅིག་ཡོད་ན་གསུང་རོགས་གནང་ཞུ་ཡ་ཡིན། བཀའ་དྲིན་ཆེ། ཨོ། སངས་རྒྱས་སྐྱབས་ལགས་བཀྲ་ཤིས་བདེ་ལེགས། ལགས་འོང་། ད་འདིའི་ཐོག་ལ་ཡ་དུས་ཚོད་འདྲ་མི་འདྲ་མང་པོ་ཞིག་འདུག་ར། དུས་ཚོད་འདྲ་མི་འདྲ་མང་པོ་འདུག་འགའ་ཤས་འོ་ད་ག་རང་འདོད་ཀྱི་འདུག་ར། མང་པོ་གཅིག་གིས་གོར་བོད་དམག་འཁྲུག་ཐེངས་གཉིས་མ་གཏོགས་གསུམ་འདོད་ཀྱི་མི་འདུག་ཡང་འགའ་ཤས་ཀྱིས་ཐེངས་གསུམ་འདོད་པ་ཡིན་པ་རེད། ངའི་འདོད་ཚུལ་དེ་དང་ཏོག་ཙམ་མི་འདྲ་ཕྱིན། ད་ལྟ་རྒན་ལགས་རེད་དེ་ནས་ཚུར་བཏང་ཡོད་པ་དེ་གཞིར་བཞག་བྱས་རེད། ད་ཡིན་པ་ཡིན་ནའི་ད་ལྟ་ངའི་གོར་བོད་དམག་འཁྲུག་ཐེངས་གཉིས་པ་ཞིག་འདུག་ག་གོར་བོད་དམག་འཁྲུག་ཐེངས་གཉིས་པ་དེ་ལ་ངས་དོན་ཚན་གཉིས་ཕྱེ་ཡོད། ཡང་ད་ག་རང་རེད། ད་ལྟ་རྒན་ལགས་རེད་དེ་ནས་ཚུར་གོར་བོད་དམག་འཁྲུག་ཐེངས་དང་པོ་འདི་1728ནས་89བར་དུ་བཞག་གོར་བོད་དམག་འཁྲུག་ཐེངས་གཉིས་པ་འདི་91ནས་92བར་དུ་བཞག་འདུག་ག་ངས་འདི་ད་ག་རང་དབྱེ་བ་ཕྱེ་བཞག་ཡོད། ཡིན་པ་ཡིན་ན་འདི་གཉིས་དཀྱུས་གཅིག་ལ་ཡ་བཞག་བཞག་ཡོད་ར། གོར་བོད་དམག་འཁྲུག་ཐེངས་གཉིས་པ་བཞག་ར། ཨ་ནི་ཐེངས་གཉིས་པའི་ནང་ལོགས་ནས་ཨ་ནི་ཚན་པ་དང་པོ་ཚན་པ་གཉིས་པ། འོ་ན་ཡང་ཅིག་མེད་ན་གོར་བོད་དམག་འཁྲུག་ཐེངས་གཉིས་པའི་ད་ག་རེ་ཟེར་རེད། ད་སྔོན་མ་དང་ཕྱི་མ་ད་ག་རང་བཞག་བཞག་ཡོད་ར། དེ་གཉིས་གཅིག་ལ་ཡ་བཞག་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། དེ་གཉིས་ཀྱི་ག་རེ་ཞུ་བ་རེད་ད། དམག་དང་པོ་དེ་བརྒྱབ་ཚར་རྗེས་ལ་དམག་གཉིས་པ་འདི་དམག་དང་པོའི་ཆིངས་ཡིག་དང་འབྲེལ་བ་ཡོད་བསྡད་པ་ཞིག་རེད་འདུག་ག་བྱས་ཙང་འདི་གི་འདི་གཉིས་པ་ལ་བཞག་ཡོད། ཡིན་པ་ནི་འདི་ནང་ག་རེ་ཞུ་དགོས་རེད། ནང་གསེས་ལ་ཡང་དབྱེ་བ་ད་ག་རང་ངས་འདུག་སེ་ཡང་གཉིས་ཕྱེ་བཞག་ཡོད་རེད་བ། གོར་བོད་དམག་འཁྲུག་ཐེངས་གཉིས་པ་སྔོན་མ། གོར་བོད་དམག་འཁྲུག་ཐེངས་གཉིས་པ་རྗེས་མ། ད་ལྟ་རྒན་ལགས་འདུག་སེ་ཡ་དབྱེ་བ་ཕྱེ་གནང་འདུག་ག 1788ནས་89བར་དུ་འདི་སྔོན་མར་བཞག 91ནས་92བར་དུ་རྗེས་མར་བཞག་ཕྱི་མ་ལ་དུ་བཞག་བཞག་ཡོད་ར། འོ་དེ་ཡིན། དེ་ཡིན་པ་ཡིན་ན་ངས་དེ་དཀྱུས་གཅིག་ལ་ཕར་བཞག་བཞག་ཡོད་ར། དཀྱུས་གཅིག་བཞག་དཀྱུས་གཅིག་ནང་ལོགས་ནས་སྡེ་ཚན་འདུག་སེ་ཡང་གཉིས་ཕྱེ་ཡོད། འོ་དེ་ཞུ་གི་ཡོད་ར། འོ་དེ་གཅིག་རེད་བཞག་ད་དེ་ནས་ད་ལྟ་རྒན་ལགས་ཀྱིས་འདི་ནས་འདི་གཅིག་གསུངས་གནང་བཞག་ད་ལྟ་ང་ཚོ་ཆིངས་ཡིག་དེ་ར། བྱས་ཙང་ཆིངས་ཡིག་དེ་སྐོར་བཞག་ནས་དེ་འདྲའི་གཅིག་གི་དམག་ཕྱི་ལོ་1625ནས་1630བར་ལ་ཡང་དམག་བྱུང་ཡོད་རེད་ཟེར་བས་དེ་འདྲའི་བོད་ཀྱི་ལོ་རྒྱུས་ཡིག་ཆའི་ནང་གསལ་ཡག་པོ་མི་འདུག་ར་བ། ད་ལྟ་༸གོང་ས་ལྔ་པ་ཆེན་མོའི་རྣམ་ཐར་དུ་ཀཱུ་ལའི་གོས་བཟང་འདིའི་ནང་ལོགས་ལ་ད་དེ་ཚོ་ཡ་བལ་བོད་གཉིས་ཀྱི་ས་མཚམས་ལ་ཡ་ཨ་ནི་སྡེ་གཟར་བྱུང་རྗེས་ཨ་ནི་ད་ལྟ་ཇོ་བོ་ཝ་ཏི་བཟང་པོ་འདི་ཕར་ད་གོར་ཁ་གིས་འཁྱེར་གྱི་རེད་བསམ་ལས་ད་གར་དོགས་པ་བྱུང་རྗེས་འཇིགས་སྣང་སྐྱེས་རྗེས་ཨ་ནི་མར་དཔལ་ལྡན་འབྲས་སྤུངས་ལ་ཡ་དབུས་ལ་མར་གདན་འདྲེན་ཞུས་པ་ཡིན། འོ་འདི་འདྲ་ཅིག་ག་རེ་ཞུ་དགོས་རེད་ད། ཚིག་ཅིག་ཐོན་གྱི་ཡོད་རེད་མ་གཏོགས་པས། གཞན་དག་གི་ལོ་རྒྱུས་ཡིག་ཆ་ཁག་ནས་ཕལ་ཆེར་གསལ་ཁ་ཅིག་མི་འདུག་རེད་བ། ད་འདི་ད་ལྟ་དབྱིན་ཇིའི་ཡིག་ཆ་ད་ལྟ་ངས་གོང་ལ་ཡང་པར་རིས་ཅིག་བཏང་བཞག་ཡོད། Nepal Tibet Relations ཟེར་མཁན་ཅིག་འོ་འདིའི་ནང་ལ་ཡང་གསལ་པོ་ཞེ་པོ་འདུག་འདིའི་ནང་ལ་ད་ཆིངས་ཡིག་གི་དོན་ཚན་འདི་གས་ཆ་ཚང་འདུག་ཟེར་བཀོད་བཞག་རེད་བ། དེབ་འདིའི་ནང་ལོགས་མ་གཏོགས་གཞན་དག་གསལ་ཁ་ཅིག་མི་འདུག་ད་ལྟ་ངའི་ལག་པ་ནས་དབྱིན་ཇིའི་དེབ་དོན་དུ་འགའ་ཤས་ཅིག་ད་རྗེས་ལ་ཡང་ང་ཚོ་ད་ལྟ་དམག་འཁྲུག་རིམ་པ་གཉིས་པ་འདིའི་སྐོར་ལ་ཡང་ཞུ་དུས་ཙ་ནས་ད་དེ་ཡང་དེབ་གལ་ཆེན་པོ་གསུམ་ཡོད་ར། ཕ་གིར་ཡང་ད་ལྟ་བལ་ཡུལ་གྱི་སློབ་གྲྭ་ཆེན་མོ་ཅིག་གི་ད་རྒྱལ་རབས་ཀྱི་ད་གང་ལྟར་དེ་ལོ་རྒྱུས་ཀྱི་ག་རེ་ཞུ་དགོས་རེད། པོ་རོ་ཕེ་སར་ཅིག་འདུག་ར། འོ་ཁོ་རང་གིས་ད་ལྟ་བྲིས་བཞག་རྒྱུ་དེབ་གསུམ་ཅིག་འདུག་ད་འདི་ད་ལྟ་རྗེས་ལ་ང་ཚོ་དོན་ཚན་གཉིས་པ་དང་གསུམ་པའི་སྐབས་ལ་ཡང་འབྲེལ་བ་ཡོད་དེབ་འདི་དེབ་འདིའི་ནང་ལ་གསལ་གྱི་འདུག་ར། ཡིན་པ་ཡིན་ནའི་ད་ལྟ་1625ནས་30 དེའི་བར་དུ་འདི་གསལ་ཁ་ཞེ་དྲག་མི་འདུག་འདི་ཚང་མ་ལོ་ད་ལྟ་ག་རེ་ཟེར་ན། ད་ལྟ་དེབ Nepal Tibet Relations ཟེར་འདིའི་ནང་ལོགས་ལ་ཡང་གསལ་པོ་ཞེ་པོ་འདུག་ངས་དེ་ནས་ཆ་ཚང་ལ་ཅིག་ག་རེ་ཞུ་དགོས་རེད། ཆིངས་ཡིག་འདིའི་ནང་དོན་འདི་གའི་ཆ་ཚང་ལ་དེ་ནས་ཚུར་བླངས་བྱས་ཨ་ནི་འདུག་སེ་ཡང་བོད་བསྒྱུར་ཞུས་པ་ཡིན། འོ་འདི་ཞུ་ཡས་འདི་བྱས་ཙང་ང་ཚོ་ནམ་རྒྱུན་བོད་པའི་ལོ་རྒྱུས་ཡིག་ཆ་ཁག་ལ་གསལ་ཁ་ཅིག་མི་འདུག་དཔེ་འདི་འདྲའི་ཅིག་དམག་འཁྲུག་བྱུང་ཡོད་རེད་ལབ་མཁན་ཅིག་དཀའ་ལས་ཁག་པོ་རེད་ཤག་ཆིངས་ཡིག་ག་རེ་ག་རེ་བཞག་ཡོད་མེད་དེ་ག་བ་ག་བ། འོ་འདི་ཅིག་རེད། འོ་འདུག་སེ་ངས་བཀོད་བཞག་ཡོད། སྤྱིར་བཏང་འདི་གོར་བོད་དམག་འཁྲུག་ཐེངས་གཉིས་པ་འདི་དཀྱུས་གཅིག་ལ་ཕར་བཀོད་རེད་བ། ཨ་ནི་དཀྱུས་གཅིག་གི་ནང་ལོགས་ནས་ག་རེ་ཟེར་ན་སྔ་མ་དང་ཕྱི་མ་ཟེར་ར། སྔ་མ་འདི་1788ནས་89བར་དུ་བཞག་ཕྱི་མ་འདི་ཨ་ནི་1791ནས་92བར་དུ་བཞག་འོ་འདི་བཞག་བཞག་ཡོད་ར། དཀྱུས་གཅིག་ལ་བཞག་ཡིན་པ་ཡིན་ན་ཡང་ག་རེ་ཟེར་ན་འདིའི་ནང་ལོགས་ནས་ཡང་སྔ་མ་དང་ཕྱི་མ་འདུག་སེ་ཡ་སྡེ་ཚན་ཞིག་བཞག་རེད་བ། འོ་འདུག་སེ་བཞག་ཡོད། ག་རེ་ཟེར་ན་ད་ལྟ་དམག་འཁྲུག་ད་ལྟ་འདིའི་ནང་ལ་ཡ། ཕྱི་མ་འདི་ཡོང་དགོས་ཡ་འདི་སྔ་མ་འདི་དང་འབྲེལ་བ་ཡོད་བསྡད་པ་ཅིག་རེད་ཤག་ར། སྔ་མ་འདི་ཆིངས་ཡིག་བཞག་ཨ་ནི་ཆིངས་ཡིག་གི་ནང་དོན་ལ་ཡ་ད་ཅིག་གི་གནས་མ་གནས་ཅིག་སྐབས་ལ་ཡ་ཨ་ནི་ག་རེ་ཟེར་ན་ཕྱི་མ་འདི་དམག་འཁྲུག་བྱུང་དགོས་ཡ་གི་གནས་སྟངས་ཆགས་བྱས་གང་ལྟར་འདི་གཉིས་དཀྱུས་གཅིག་ལ་ག་རེ་ཞུ་དགོས་རེད། འདི་གཉིས་ཀྱི་ཡོང་སའི་འབྱུང་རྐྱེན་ག་རེ་འབྱུང་བའི་འབྱུང་རྐྱེན་འདྲ་བོ་འདི་སྔ་མ་ལ་བརྟེན་བྱས་ཕྱི་མ་ལ་བྱུང་བ་ཡིན་པ་སོང་ཙང་ཨ་ནི་ག་རེ་ཟེར་ན་ངས་དཀྱུས་གཅིག་ལ་ཡ་བཞག་ཡོད། ད་ངས་འདུག་སེ་ཡ་འདི་ནང་གཅིག་བཏང་བཞག་ཡོད། འོ་འདི་སྔས་མ་ངས་ད་ལྟ་མ་སི་ཊར་གྱི་ད་ལྟ་དེ་དཔྱད་རྩོམ་འདི་ནང་ལ་འོ་འདི་འདྲ་འདྲ་བོ་ཅིག་བྲིས་བཞག་ཡོད་ར། འོ་འདི་གཅིག་རེད་ཤག་ཨ་ནི་ད་ལྟ་གོང་ལ་ཡ་ད་ལྟ་དེ་ཆིངས་ཡིག་གི་ནང་དོན་འདི་གའི་ཆ་ཚང་ལོག་དེ་ཞིག་བསྐུར་བཞག་ཡོད། ཨིན་ཇི་ནང་ལ་དོན་ཚན་བརྒྱད་ཅིག་འདུག་ཨ། འོ་འདི་ཞེས་ཨ་ནི་ད་ལྟ་དེ་ཡང་ཨིན་ཇི་ནང་ལ་བསྐུར་ཡོད། ཨ་ནི་ད་རང་ཞོགས་ཀས་ངས་ཚུར་བོད་ཡིག་ལ་བསྒྱུར་རྒྱུ་དེ་བསྐུར་བཞག་ཡོད། དེ་གཅིག་རེད། ཨ་ནི་དེ་ནས་ད་ལྟ་དེ་ད་ལྟ་དེ་དེབ་རྗེས་དེ་འདིར་བཞག་དེ་Letter from a Lhasa Merchant to His Wife ཟེར་འདི་1930 40 དེ་བ་གཡས་གཡོན་དེ་བ་གང་ལྟར་ད་ཁོ་རང་ཚོའི་མི་རྒྱུད་ཁོ་རང་གང་ལྟར་ལྷ་ས་རུ་འདུག་སེ་ཡ་ཚོང་རྒྱབ་ཀྱི་དེ་ངས་རེད་ཤག་ཁོ་རང་གིས་ད་བལ་ཡུལ་ལ་བསྡད་ཡོད་པའི་ཁོ་རང་གི་སྐྱེ་དམན་ལ་ཡ་ཡི་གེ་བཏང་རྒྱུ་ཅིག་རེད་ཤག་དེ་ག་རེ་ཟེར་ན་ད་སྐབས་དེ་དུས་ཀྱི་ལྷ་སའི་ནང་ལ་ཁོ་རང་ཕལ་ཆེར་ལོ་15 16 བསྡད་ཤག་ར། ཨ་ནི་ཁོ་རང་གི་ཕ་གིར་ཡ་མཐོང་ཐོས་མྱོང་གསུམ་ག་རེ་བྱུང་ཡོད་པ་དེ་ག་ཆ་ཚང་ལོག་འདུག་སེ་ཡ་ཡི་གེ་འདིའི་ནང་བྲིས་ཤག་དེ་ཡག་པོ་ཞེ་པོ་འདུག་འོ་དེ་ཚོའི་ཐོག་ནས་ཡང་ཅིག་གི་ག་རེ་ཞུ་དགོས་རེད། ད་ལྟ་ལྷ་སའི་ནང་ལོགས་རུ་བལ་ཡུལ་གྱི་ཚོང་པའི་གནས་སྟངས་དང་ཅིག་གི་ད་བལ་བོད་བར་གྱི་ཚོང་གི་ཅིག་ཡོད་ར། ཚོང་ལམ་གྱི་ཚོང་འབྲེལ་བྱུང་ཡ་ཅིག་འོ་དེ་ཚོ་གསལ་པོ་ཞེ་པོ་འདུག་འོ་དེ་ཞུ་གི་ཡོད།